དེ་ནས་ད་དེ་རིང་ང་རང་ཚོ་གི་དམ་པའི་ཆོས་དང་འབྲེལ་བའི་གི་སྐད་ཆ་བཤད་ས་གི་བརྗོད་གཞི་འདྲ་བོ་དེ། ཇི་འདྲ་ཞིག་ལ་དུས་རབས་21པའི་ནང་པ་སངས་རྒྱས་པ་ཞེས་ཟེར་གི་རེད་ཟེར་ཡ་དེ་དེ་རེད། དེ་ནས་སྤྱིར་བཏང་དེ་བརྗོད་གཞི་འདི་ཧ་ཅང་གི་དེང་སང་གི་དུས་ལ་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད་དེ། ད་སོ་སོའི་ངོས་ནས་བཤད་ན། ཆོས་དང་འབྲེལ་བའི་སྐད་ཆ་བཤད་པའི་སྐབས་སུ་བརྗོད་གཞི་འདི་འདྲ་ཅིག་གི་ཐོག་ལ་སྐད་ཆ་བཤད་ཡ་དེ་ཕལ་ཆེར་ཐེངས་དང་པོ་འདྲ་བོ་ཅིག་ད་ཆེད་དུ་གཉེར་ནས་སྐད་ཆ་བཤད་ཡ་དེ་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། དེ་ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཇི་འདྲ་ཞིག་ལ་དུས་རབས་21པའི་ནང་པ་སངས་རྒྱས་པ་ཟེར་གྱི་ཡོད་རེད་ཟེར་བའི་གི་བརྗོད་གཞི་འདི་ཧ་ཅང་གི་དེང་སང་གི་དུས་ལ་ང་རང་ཚོ་ག་རེ་ཟེར་དགོས་རེད། བརྗོད་གཞི་འཚམ་པོ་ཅིག་དེང་སང་གི་དུས་རབས་དང་བསྟུན་པའི་གི་བརྗོད་གཞི་འཚམ་པོ་ཅིག་ཏུ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་དེ་ནས་བརྗོད་གཞི་འདི་གི་ཐོག་ཏུ་མར་སྐད་ཆ་བཤད་ཡ་དེ། དེ་ནས་ནང་པ་སངས་རྒྱས་པ་ཟེར་བ་དེ་སྤྱིར་བཏང་ག་འདྲ་ཞིག་ལ་འཇོག་དགོས་པའི་གི་ཚུལ་དང་། དེ་རེད། དུས་རབས་21པ་ཟེར་རྒྱུ་དེ་དེ་གང་ཞིག་ལ་ངོས་འཛིན་དགོས་ཡོད་མེད། དེ་ནས་དུས་རབས་21པའི་གི་ནང་གི་ནང་པ་སངས་རྒྱས་པ་ཞིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ད་ག་འདྲ་དགོས་ཀྱི་ཡོད་མེད་དངོས་གནས་བཤད་པ་དེ་དོན་དག་འདྲ་བོ་ཅིག་མར་རིམ་པ་བཞིན་དུ་རྣམ་པ་གསུམ་དང་འབྲེལ་ནས་མར་སྐད་ཆ་དེ་བཤད་ན་དྲན་སོང་། དེ་འདྲ་ཡིན་དུས་ད་དང་པོ་ནང་པ་སངས་རྒྱས་པ་ཞེས་པ་དེ་ད་ང་རང་ཚོ་སྤྱིར་བཏང་ནང་པ་སངས་རྒྱས་པ་ཟེར་ག་འདྲ་ཅིག་གི་སྒོ་ནས་འཇོག་དགོས་ཀྱི་ཡོད་མེད། ད་དེའི་སྐོར་ལ་དང་པོ་སྐད་ཆ་ཅིག་ཞུ་ཡ་ཡིན། དེ་སྤྱིར་བཏང་ནང་པ་སངས་རྒྱས་པ་ཟེར་འཇོག་སྟངས་དེ་ལ་ད་ང་རང་ཚོའི་གི་གཞུང་ལུགས་ཐམས་ཅད་ཀྱི་ནང་དུ་བཞག་བཞག་པ་དང་། དེ་ནས་དེང་སང་གི་ད་འཇིག་རྟེན་མཐུན་འཇུག་ཟེར་ན་འདྲ། དེང་སང་གི་འཛམ་བུ་གླིང་ལ་ཡོད་པའི་མི་རྣམས་ཀྱིས་ནང་པ་སངས་རྒྱས་པ་ཟེར་ག་འདྲ་ཅིག་ལ་ངོས་འཛིན་བྱས་ནས་གསུང་དང་འདོན་གྱི་ཡོད་མེད་དེ་དག་གང་ག་དེ་མར་ཕྱོགས་བསྡོམས་འདྲ་བོ་ཅིག་བྱས་ནས་སྐད་ཆ་བཤད་བཞག་པ་ཡིན་ན། དེ་ནང་པ་སངས་རྒྱས་པ་ཟེར་ཡང་འཇོག་པའི་གི་འཇོག་སྟངས་འདྲ་བོ་དེ་ལ་རིགས་འདྲ་བོ་ཅིག་རྣམ་པ་གསུམ་འདྲ་བོ་ཅིག་འཇོག་སྟངས་འདྲ་བོ་དེ་ལ་ད་རྣམ་པ་གསུམ་འདྲ་བོ་ཅིག་ཡོད་ས་རེད་བསམ་གྱི་ཡོད། ད་རྣམ་པ་གསུམ་པོ་དེ་ག་རེ་ག་རེ་རེད་ཟེར་ཡོང་དུས་ཙ་ན། དང་པོ་ད་ང་རང་ཚོ་ཅིག་གཞུང་ལུགས་ནང་ལ་ཡོངས་གྲགས་སུ་དེ་ནས་ནང་པ་སངས་རྒྱས་པ་ཟེར་བ་དེ་ག་འདྲ་ཞིག་གི་སྒོ་ནས་འཇོག་དགོས་ཀྱི་ཡོད་མེད། ནང་པ་སངས་རྒྱས་པའི་གྲས་སུ་ཡར་ཚུད་དགོས་ཀྱི་ཡོད་པ་ཡིན་ན་ག་འདྲ་བྱས་ནས་ཅིག་ཁྱད་ཆོས་ག་འདྲ་འདྲ་ལྡན་དགོས་ཀྱི་ཡོད་མེད། དེ་འདྲ་བྱས་ནས་གཞུང་ལུགས་ནང་ལ་བཤད་པ་དང་། དེ་ཡིན་ད་ཅིག་ནང་པ་སངས་རྒྱས་པའི་གི་གྲས་སུ་ཚུད་པ་དང་མ་ཟད་པ་དང་། ནང་པ་སངས་རྒྱས་པ་དངོས་གནས་ཅིག་གྲས་སུ་ཚུད་པ་ཙམ་དུ་མ་ཟད་པ་དང་། ནང་པ་སངས་རྒྱས་པ་ཟེར་ཡ་དེ་ཁོ་རང་ཅིག་ལྟ་བ་དང་སྒོམ་པ་སྤྱོད་པ་འབྲས་བུ་དེ་འདྲ་རྣམ་པ་བཞི་གི་སྒོ་ནས་དེ་ནི་ནང་པ་སངས་རྒྱས་པ་ཟེར་ག་འདྲ་འཇོག་དགོས་ཀྱི་ཡོད་མེད་འཇོག་སྟངས་དེ་འདྲ་ཅིག་དང་། དེ་ནས་ཅིག་སངས་རྒྱས་ལ་ཅིག་དངོས་སུ་སྟོན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་བ་ལ་སོགས་པ་དེ་འདྲ་མ་ཤེས་པ་ཡིན་ན་ཡང་། རྫོགས་པའི་སངས་རྒྱས་ལ་ཧ་ཅང་དགའ་ཞིང་དད་པ་ཆེན་པོ་དེ་འདྲ་ཅིག་ཡོད་ནས། སོ་སོ་གི་ངོས་ནས་དེ་ནི་ནང་པ་སངས་རྒྱས་པའི་རྗེས་འཇུག་ཡིན་པ་ཁས་ལེན་པ་ཙམ་གྱི་སྒོ་ནས་ནང་པ་སངས་རྒྱས་པའི་ཁོངས་སུ་འཇོག་སྟངས། ད་འཇོག་སྟངས་འདྲ་བོ་ཅིག་དེ་འདྲ་ཅིག་མར་བལྟ་ཡོང་དུས་ད་ན་རིམ་པ་འདྲ་བོ་ཅིག་རྣམ་པ་གསུམ་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙ་ན་དང་པོ་དཔེར་ན། ད་ང་རང་ཚོ་གི་གཞུང་ལུགས་ནང་ལ་ཡོངས་གྲགས་ཟེར་དགོས་ན་ཡང་འདྲ། ད་ནང་པ་སངས་རྒྱས་པ། བོད་བརྒྱུད་ནང་བསྟན་གྱི་ནང་ན་ཡོངས་གྲགས་དེ་ལ་ནང་པ་སངས་རྒྱས་པ་ཟེར་གྱི་དེ། ཡང་འཇོག་སྟངས་དེ། དེ་ནི་ང་རང་ཚོ་གཅིག་ངག་རྒྱུན་དེ་ཚོ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་རེད་ཟེར། དཔེར་ན་འཆི་བ་སྣང་བ་སྐྱབས་འགྲོའི་ཆེད། ཐེག་པ་ཆེ་ཆུང་སེམས་བསྐྱེད་ཆེད་ཟེར། འཆི་བ་སྣང་བ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མི་འགྲོ་གི་ཁྱད་པར་གྱི་སྒོ་ནས་ཕྱེ་དགོས་ཀྱི་ཡོད་པ་དང་། ཐེག་པ་ཆེ་ཆུང་དེ་སེམས་བསྐྱེད་ཀྱི་སྒོ་ནས་ཁྱད་པར་ཕྱེ་དགོས་ཀྱི་ཡོད་མེད། དེ་འདྲ་གསུངས་པ་རེད་ཟེར་ནས་ད་ཁྲིད་ཡིག་དེ་འདྲ་གི་ནང་ངག་རྒྱུན་གྱི་ཡོད་བསྡད་པ་རེད། ད་དངོས་སུ་ཇོ་བོ་རྗེ་གིས་ གསུང་དེང་སང་མཇལ་རྒྱུ་ཡོད་པ་དེ་འདྲ་གི་ནང་དུ་ཚིག་དེ་ཇི་མ་ཇི་བཞིན་རག་གི་མི་འདུག་སྟེ། ཡིན་ན་ཡང་ད་དེ་ཇོ་བོ་རྗེ་གི་དགོངས་པ་ཡིན་པ་དེ་བཤད་མ་དགོས་པ་རེད་འདུག་ཇོ་བོ་རྗེ་ཙམ་ལ་མ་ཟད་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་བླ་མ། རྒྱ་གར་གྱི་ད་གཙུག་ལག་སློབ་གྲྭ་ཆེ་ཤོས་བི་ཀ་མ་ལ་ཤི་ལའི་གཙུག་ལག་སློབ་གྲྭ་གི་ཤར་སྒོར་སྲུང་བའི་པཎྜི་ཏ་རཏྣ་ཤཱནྟི་པ་ཟེར་ཡ། ཁོང་དང་ཇོ་བོ་རྗེ་རྣམ་པ་གཉིས་ཆར་གྱི་ལུགས་ལ་འདི་ཡིན་པ་ཡིན་ན་ཡང་། དེ་ནས་ད་ལྟ་འདི་ནང་པ་སངས་རྒྱས་པའི་ཁོངས་སུ་ཆུད་མི་ཆུད་དང་། ནང་པ་སངས་རྒྱས་པ་ཡིན་མིན་ཡིན་ཏེ། དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མི་འགྲོ་གི་སྒོ་ནས་འཇོག་དགོས་ཀྱི་ཡོད་རེད་ཟེར་ནས། ད་ཇོ་བོ་རྗེ་དང་ཤཱནྟི་པ་གཉིས་ཀ་གི་དགོངས་པ་རེད་ཟེར་ནས་རྗེ་བདག་ཉིད་ཆེན་པོ་གིས་ཡང་དེ་འདྲ་ཅིག་གསུང་གི་འདུག་དེ་དང་ཚུལ་མཚུངས་པའི་གི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཀྱང་ད་ལྟ་སྐྱེས་བུ་དམ་པ་རྣམས་ལ་ཕུལ་བའི་ཁྲིད་ཟེར་ཡ་ཅིག་ཡོད་རེད། དེ་གི་ནང་ལ་འདྲ་ཡིན་པ་ཡིན་ན་ཡང་། དེ་ནས་བསྟན་པ་ལ་འཇུག་པའི་རིམ་པ་བཤད་ཡོང་བའི་སྐབས་སུ་ལ་འདྲ་ཡིན་ན། དེ་ནས་ཐོག་མར་སྐྱབས་འགྲོ་མ་ཟེར་ན་སངས་རྒྱས་ཀྱི་ཁོངས་སུ་མི་ཆུད། དེ་ནས་སེམས་བསྐྱེད་མ་ཟེར་ན་ཐེག་པ་ཆེན་པོའི་ཁོངས་སུ་ཆུད་མ་རེད། མི་ཆུད། དབང་བསྐུར་མ་ཟེར་ན་གསང་སྔགས་པའི་ཁོངས་སུ་མི་ཆུད་པ་གོ་ཟེར་དེ་འདྲ་ཅིག་གསུངས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ན་ཐོག་མར་སྐྱབས་འགྲོ་མ་ཟེར་ན་སངས་རྒྱས་པའི་ཁོངས་སུ་ཆུད་ཀྱི་མ་རེད་གསུང་རྒྱུ་དེ་གིས་ག་རེ་བསྟན་དགོས་རེད་ཟེར་ན། ད་དཀོན་མཆོག་གསུམ་ལ་སྟོན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་སུ་མ་སོང་བ་ཡིན་ན། དེ་ནི་ནང་པ་སངས་རྒྱས་པའི་ཁོངས་སུ་ཆུད་ཀྱི་མ་རེད། དེ་ནི་ཇོ་བོ་རྗེ་དང་ཤཱནྟི་པ་ཁོང་རྣམ་པ་གིས་གསུངས་པ་ནང་བཞིན་གྱི་དེ་འདྲ་ཅིག་གསུངས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་མདོར་ཚུར་བསྡུས་བཞག་པ་ཡིན་ན། ནང་པ་སངས་རྒྱས་པ་ཅིག་ཡིན་མིན་ཡིན་གྱི་ཚད་དེ་ག་འདྲ་བྱས་ནས་བཞག་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དཀོན་མཆོག་གསུམ་ལ་སྐྱབས་གནས་སུ་བཟུང་མི་བཟུང་གི་སྒོ་ནས་བཞག་དགོས་ཀྱི་ཡོད་བསྡད་པ་རེད། དཀོན་མཆོག་གསུམ་དེ་སྟོན་པ་ལམ་གྲོགས་ཀྱི་ཚུལ་གྱིས་སྐྱབས་གནས་ད་སེམས་ཀྱི་གཏིང་ནས་བཟུང་མཁན་ཅིག་ཡིན་ནི་དེ་ནང་པ་སངས་རྒྱས་པ། དེ་མ་ཡིན་ན་ད་ནང་པ་སངས་རྒྱས་པ་གི་ཁོངས་སུ་མི་ཆུད་པ་རེད། ད་ང་རང་ཚོ་གཞུང་ལུགས་ནང་ནས་བཤད་པ་གཞི་བཞག་བྱས་ཡོང་དུས་ཙང་ན། སྟོན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་ཟེར་བ་དང་། སྟོན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་གནས་སུ་བཟུང་ཟེར་རྒྱུ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་བཤད་ཡོང་དུས་ཙང་ན། ད་མདོར་ན་གང་ཟག་རང་རང་སོ་སོ་གི་ངོས་ནས། མདོར་ན། གནས་སྐབས་དང་མཐར་ཐུག་གི་དཀའ་ངལ་དང་སྡུག་བསྔལ་ལ་སོགས་པ་དེ་དག་ཡར་གྲོལ་བར་བྱེད་པ། ཡར་གྲོལ་བར་བྱེད་པའི་གི་ཐབས་སྟོན་པའི་གི་སྟོན་པ་ཟེར་ན་ཡང་འདྲ། དེ་སྡུག་བསྔལ་ལས་ཡར་སྒྲོལ་བར་བྱེད་པའི་མགོན་དང་སྐྱབས་དང་མཚུངས་པ་མེད་པ་དེ་སུ་རེད་ཟེར་ན་སྟོན་པ་སངས་རྒྱས་རེད་བསམ་ནས། རྫོགས་པའི་སངས་རྒྱས་སྟོན་པ་དེ་བཟུང་བ་དང་། དེ་ནས་ཀྱི་དཀའ་ངལ་དེ་དག་ལས་ཡར་བྲལ་བར་བྱེད་པའི་གི་ལམ། དཔེར་ན་འདོད་ཆགས་དང་བྲལ་བ་རྣམས་ཀྱི་ནང་ནས་མཆོག་དམ་པའི་ཆོས་ཟེར་བཤད་པ་ནང་བཞིན་གྱི། དཀའ་ངལ་ཐམས་ཅད་ཀྱི་རྒྱུའི་རྩ་བ་དེ་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དེ་དག་དང་འབྲེལ་དུ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེ་དག་ཐམས་ཅད་ཕར་བྲལ་ཞིང་སྤོང་བར་བྱེད་པའི་གི་ཐབས་བླ་ན་མེད་པ་ལམ་འདྲ་བོ་དེ་སངས་རྒྱས་ཀྱི་གསུང་རྒྱུ་གི་དམ་པའི་ཆོས་དེ་རེད་བསམ་ནས་ལམ་དུ་བཟུང་ཡ་དང་། དེ་ནས་ལམ་དེ་ཉམས་སུ་ལེན་གྱི་ལག་ལེན་བསྟར་བའི་སྐབས་སུ་ལ། ད་གྲོགས་བསླུ་བ་མེད་པ་ནི་འཕགས་པའི་དགེ་འདུན་རེད་བསམ། སེམས་ཀྱི་ཐོག་ནས་ཡིད་ཀྱི་གཏིང་ནས་དེ་འདྲ་ཅིག་འཛིན་ཞིང་དེ་འདྲ་བཟུང་ཡ་དེ་ལ་ད་དཀོན་མཆོག་གསུམ་ལ་སྟོན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་ཟེར་བཤད་ཀྱི་ཡོད་པ་ཡིན་པ་རེད། བྱས་ཙང་དེ་འདྲའི་གི་ཅིག་གི་སྐྱབས་སུ་འགྲོ་ཞིང་སྐྱབས་སུ་སེམས་པ་ཅིག་ཡིན་ནི་བཟང་དེ་ལ་ད་ནང་པ་སངས་རྒྱས་པ་ཟེར་བཞག་དགོས་ཀྱི་ཡོད་རེད། དཔེར་ན་དེང་སང་གི་སྐད་ཆ་བཤད་སྟངས་འདྲ་ཡིན་པ་ཡིན་ན། ད་དེ་འདྲ་ཅིག་གི་དཀོན་མཆོག་གསུམ་ལ་སྟོན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་ཚར་ན། དཔེར་ན་སི་ཊི་ཛན་ཤིབ་ཟེར་ཡ་ཅིག་ཡོང་གི་འདུག་ཨ། ད་ནང་པ་སངས་རྒྱས་པ་ཟེར་ཡ་དེ་ཅིག་རྒྱལ་ཁབ་འདྲ་བོ་ཅིག་ཡིན་པའི་དབང་དུ་གཏོང་བ་ཡིན་པ་ཡིན་ན། དེ་ནས་ནང་པ་སངས་རྒྱས་པའི་མི་སེར་གྱི་ལག་ཁྱེར་ཟེར་ན་ཡང་འདྲ། ཐོབ་ཐང་གི་ལག་ཁྱེར་ཟེར་ན་འདྲ། འདྲ་བོ་དེ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཆགས་བསྡད་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ན་ནང་པ་སངས་རྒྱས་པའི་གྲས་སུ་ཆུད་ཞིང་ནང་པ་སངས་རྒྱས་པ་ཆགས་ཀྱི་ཡོད་རེད། དེ་མ་སོང་ན་ནང་པ་སངས་རྒྱས་པའི་གྲས་སུ་ཆུད་ཀྱི་མ་རེད། ད་དེ་ང་རང་ཚོ་གཞུང་ལུགས་ཐམས་ཅད་ཀྱི་ནང་ནས་མར་བཤད་པའི་གི་ནང་པ་སངས་རྒྱས་པ་ཡིན་མིན་གྱི་ཁྱད་པར་དེ། དེ་འདྲ་ཅིག་རེད། དེ་ནས་བཤད་པའི་གི་ནང་པ་སངས་རྒྱས་པ་འདྲ་བོ་ཅིག་སོ་སོ་བཟོ་དགོས་ཀྱི་ཡོད་པ་ཡིན་ན། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་ནང་པ་སངས་རྒྱས་པའི་གི་ཁོངས་སུ་ཆུད་ཚར་ན་ཡིན་ན་ཡང་། ལྟ་བ་གི་སྒོ་ནས་ནང་པ་སངས་རྒྱས་པ་ཡིན་པའི་ངེས་པ་མེད་བསྡད་པ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ནང་པ་སངས་རྒྱས་པའི་གྲས་སུ་ཆུད་ཚར་བ་ལ་ལྟ་བ་ལ་མུ་སྟེགས་པའི་ལྟ་བ་རྒྱུད་ལ་ལྡན་བསྡད་མཁན་ཡང་ཡོད་སྲིད་པ་རེད། ད་དེང་སང་གི་དུས་འདྲ་ཡིན་པ་ཡིན་ན་ཡེ་ཤུ་གི་ལྟ་བ་ཟེར་གྱི་དང་ད་ག་ནང་བཞིན་གྱི་ཅིག་ཚན་རིག་གི་ལྟ་བ་དེ་ཚོ་རྒྱུད་ལ་ལྡན་བསྡད་མཁན་ཟེར་རྒྱུ་འདྲ་བོ་དང་ད་དེ་འདྲའི་མང་པོ་ཡོད་སྲིད་པ་རེད། ལྟ་བ་སྒོ་ནས། བྱས་ཙང་ལྟ་བའི་སྒོ་ནས་བཤད་ཀྱི་ན་ནང་པ་སངས་རྒྱས་པའི་ལྟ་བ་མ་ཡིན་པ། ད་ག་ནང་བཞིན་གྱི་སྒོམ་པ་ཡང་ད་ག་ནང་བཞིན་རེད། ནང་པ་སངས་རྒྱས་པའི་གྲས་སུ་ཆུད་ཚར་རྒྱུ་གི་གང་ཟག་ཡིན་ཞིང་སྒོམ་པ་ཉམས་སུ་ལེན་པ་ལ་ཅིག་གནས་སྐབས་དང་ལུས་བདེ་སེམས་སྐྱིད་ཅིག་ཡོང་བ་ཟ་བའི་གི་དཔེར་ན། དབུགས་འབྱུང་སྒོམ་པ་ཙམ་འདྲ་བོ་དང་། ད་ག་ནང་བཞིན་གྱི་ཁམས་ཞི་རགས་ཀྱི་རྣམ་པ་སྒོམ་པ་ཙམ་དེ་འདྲ་ཅིག་རེད་བསྡད་པ་ཡིན་ན་དེ་དག་ཐམས་ཅད་ནང་པ་སངས་རྒྱས་པའི་སྒོམ་ཡིན་པའི་གི་ངེས་པ་མེད་རེད་དང་། ད་ག་ནང་བཞིན་གྱི་སྤྱོད་པ་ལ་ད་ཅིག་སྐབས་སྐབས་ལ་དཔེ་མི་སྲིད་པའི་ཚད་ལས་བརྒལ་བའི་དཀའ་ཐུབ་བྱེད་ཡ་འདྲ་བོ་དང་། སྐབས་སྐབས་ལ་དཔེ་མི་སྲིད་པའི་སྤྱོད་པ་རྒྱས་སྤྲོས་བྱེད་ཡ་ལྟ་བུ་ད་ནང་པ་སངས་རྒྱས་པའི་གི་སྤྱོད་པ་ཡིན་པའི་གི་ངེས་པ་མེད་རེད། ད་དེ་འདྲ་གི་ད་ག་ནང་བཞིན་གྱི་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དེ་དག་ཐམས་ཅད་མཐར་ཐུག་གི་འབྲས་བུ་དམིགས་ཡུལ་འདྲ་བོ་ཅིག་བཟུང་ནས་འབྲས་བུ་དེ་འདྲ་ཅིག་བཟུང་བ་ཡིན་ན་ཡང་ནང་པ་སངས་རྒྱས་པའི་འབྲས་བུ་ཡིན་པའི་ངེས་པ་མེད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ན་ད་ནང་པ་སངས་རྒྱས་པའི་ཁོངས་སུ་ཆུད་ཚར་དུས་ཙང་ན་ནང་པ་སངས་རྒྱས་པ་ཅིག་ཡིན་ན་ཁོ་ལྟ་བའི་གི་སྒོ་ནས་ཡང་ནང་པ་སངས་རྒྱས་པ། སྒོམ་པའི་གི་སྒོ་ནས་ཡང་ནང་པ་སངས་རྒྱས་པ། སྤྱོད་པའི་གི་སྒོ་ནས་ཡང་ནང་པ་སངས་རྒྱས་པ། འབྲས་བུ་གི་སྒོ་ནས་ནང་པ་སངས་རྒྱས་པ་ཆགས་དགོས་ཀྱི་ཡོད་པ་ཡིན་ན། དེ་ནི་ག་འདྲ་དགོས་ཀྱི་ཡོད་རེད་ཟེར་འོང་དུས་ཙང་ན། གང་ཞིག་མཛེས་པར་བྱེད་པའི་གི་རྒྱན་དྲུག་གི་ཡ་གྱལ། དེ་ནི་འགྲེལ་པ་ཤེས་རབ་རིན་ཆེན་ཁང་གིས་ག་རེ་གསུངས་པ་རེད་ཟེར་ན། ཕྱག་རྒྱ་བཞི་དང་སྲིད་རྩེའི་གཉེན་པོ་དང་མཐའ་གཉིས་སྤོང་དང་། དེ་ནས་ཐར་པ་འགོག་བདེན་དུ་འདོད་དང་མི་འདོད་ལྟ་སྒོམ་སྤྱོད་འབྲས་བཞི། དེ་གཉིས་འབྱེད་པའི་ཁྱད་པར་འབྱེད་ཆོས་ཡིན་གསུངས་པ་རེད། ད་དེ་ག་རེ་གསུང་དགོས་རེད་ཟེར་བཤད་ཡོང་དུས་ཙང་ན། ད་ནང་པ་སངས་རྒྱས་པའི་ད་ལྟ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ནས་ནང་པ་སངས་རྒྱས་པའི་ཁོངས་སུ་ཆུད་ཚར་བའི་གི་གཞུག་ལ་ལྟ་བའི་གི་སྒོ་ནས་ནང་པ་སངས་རྒྱས་པའི་ཆགས་དགོས་ཀྱི་ཡོད་ན། ད་ལྟ་འདི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ན་ཡང་འདྲ། ཆོས་ཀྱི་སྡོམ་བཞི་ཟེར་ན་ཡང་འདྲ། འོ་ད་དེའི་ལྟ་བ་བཞི་རྒྱུད་ཐུན་མོང་མ་ཡིན་པ། ད་ནང་པ་སངས་རྒྱས་པའི་ལྟ་བ་ཐུན་མོང་མ་ཡིན་པའི་བཞི་ཡོད་བསྡད་པ་རེད། བཞི་ཐུན་མོང་མ་ཡིན་པའི་བཞི། དེ་བཞི་པོ་དེ་རྒྱུད་ལ་ལྡན་དགོས་རེད། དེ་བཞི་པོ་དེ་ཕྱག་རྒྱ་བཞི་ཟེར་ཡ་དེ། ད་ཕྱག་རྒྱ་བཞི་པོ་དེ་ནམ་རྒྱུན་བཤད་བསྡད་པ་དེ་རང་རེད། དཔེར་ན། རྒྱུ་རྐྱེན་ཐམས་ཅད་ཚུར་འདུས་ཤིང་བསགས་ཏེ་བྱས་པའི་གི་ཆོས་ཅིག་ཡིན་ནི་བཟང་དེ་ལ་འདུས་བྱས་བྱ་དགོས་རེད། དེ་འདྲའི་གི་འདུས་བྱས་ཀྱི་ཡིན་ནི་བཟང་དེ་ལ་སྐད་ཅིག་གཉིས་པ་ཕན་ཆད་ལ་མི་གནས་པའི་རང་བཞིན་གྱི་མི་རྟག་པ་ཡིན་པ། དེ་འདྲའི་གི་ངེས་ཤིང་དེ་ལྟར་ལྟ་བའི་གི་ལྟ་བ་དང་གཅིག། དེ་ནས་ཅིག་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་འོང་དུས་ཟག་པ་ཟེར་དུས་ཉོན་མོངས་པ་ཟེར་དགོས་རེད། ཉོན་མོངས་པ་ཁོ་རང་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་རྒྱས་པར་འགྱུར་བའི་གི་ཟག་བཅས་ཀྱི་དེ་འདྲའི་གི་ཆོས་ཅིག་ཡོད་ནི་བཟང་ནི་ཟག་བཅས་ཀྱི་ཆོས་ཟེར་བཤད་འོང་དུས། དེ་འདྲའི་གི་ཟག་བཅས་ཀྱི་ཆོས་ཅིག་ཡིན་ནི་བཟང་དེ་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ། སྡུག་བསྔལ་བའི་རང་བཞིན་ཡིན་པ་ངེས་ཤིང་དེ་ལྟར་ལྟ་བ་དང་། དེ་ནས་ཅིག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ད་རང་གི་ངོ་བོ་འཛིན་པ་ཅིག་ཡིན་ནི་བཟང་དེ་ཆོས་བཤད་དགོས་རེད། དེ་འདྲའི་གི་ཆོས་ཅིག་ཡིན་ནི་བཟང་དེ་ཁོ་རང་བདག་གི་ངོ་བོས་གྲུབ་པས་སྟོང་བ་དང་། དེ་ནས་རྟག་གཅིག་རང་དབང་ཅན་གྱི་བདག་ལ་སོགས་པ་བདག་གཞན་གྱི་བདག་མེད་པ། མདོར་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཉིད་དུ་ངེས་ཤིང་དེ་འདྲ་ལྟ་བ་དང་། དེ་མྱ་ངན་ལས་འདས་པ་དེ་ཞི་བ། འོ་དེ་འདྲ་བའི་གི་ལྟ་བ་བཞི་པོ་དེ་རྒྱུད་ལ་ལྡན་དུ་ཡོད་པ་ཡིན་ན། དེ་ནི་ཁོ་རང་ལྟ་བའི་སྒང་ནས་ནང་པ་སངས་རྒྱས་པའི་ལྟ་བ། ག་རེ་སོགས་ཆགས་བསྡད་པ་ཡོད་པ་རེད་ལ། ལྟ་བའི་སྒོ་ནས་ནང་པ་སངས་རྒྱས་པའི་ཆགས་བསྡད་ཀྱི་ཡོད་རེད། ཡིན་ད་སྒོམ་པའི་སྒོ་ནས་བཤད་ཡོང་དུས་ཙང་ན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལྟ་བ་དེ་ཚོ་རྒྱུད་ལ་ལྡན་ཞིང་ལྟ་བ་དེ་དག་ཐམས་ཅད་ཁོ་རང་ལག་ལེན་སུ་བསྟར་ཞིང་ཉམས་སུ་མ་བླངས་པ་བྱས་ནས། དེ་ནི་གནས་སྐབས་ཀྱི་ཞི་གནས་ཙམ་སྒོམ་ཡ་འདྲ་བོ། འོ་ད་དེ་འདྲའི་ཅིག་ནི། སྒོམ། འཇིག་རྟེན་པའི་ལམ་དེ་ཚོ་སྒོམ་བསྡད་པ་ཡིན་ན་དེ་ནང་པ་སངས་རྒྱས་པའི་སྒོམ་ཡིན་པའི་ངེས་པ་མེད་རེད། དེ་ནས་སྒོམ་ཟེར་འོང་དུས་ཙང་ན་ག་འདྲ་ཅིག་ལ་གཙོ་བོ་བཤད་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་འདི་ནི་མདོར་ན་སོ་སོའི་ཐོས་པ་དང་བསམ་པ་དེ་འདྲ་བྱས་ཤིང་སྒྲོ་འདོགས་ཆོད་ཟིན་པའི་གི་དོན་དེ་དག་ཐམས་ཅད་ཁོ་རང་ཅིག་ལག་ལེན་སུ་བསྟར་ཞིང་། དེ་དག་ལ་ཡང་གོམས་པར་བྱེད་པ་དེ་འདྲ་ཅིག་ལ་སྒོམ་ཟེར་བཤད་དགོས་ཀྱི་རེད། ཆོས་རྗེ་འཇམ་དཔལ་ས་སྐྱ་པཎྜི་ཏ་གི་སྡོམ་གསུམ་རབ་དབྱེ་གི་ནང་དུ་ལ། དེ་ནས་སངས་རྒྱས་གསུང་རབ་དྲི་མ་མེད། མཁས་པ་རྣམས་ཀྱི་བསྟན་བཅོས་ཀྱི། ཚིག་དོན་ལ་ཡང་བྱིན་རླབས་ཡོད། འདི་འདྲ་ཉན་བཤད་ཟེར་བ་ལ། ཐོས་པ་ཞེས་ནི་བརྗོད་པ་ཡིན། དེ་དོན་དཔྱོད་པ་བསམ་པ་ཡིན། ནན་ཏན་གྱིས་ནི་དེ་སྒྲུབ་པ་སྒོམ་པ་ཡིན་པར་ཤེས་པར་བྱ། ནན་ཏན་གྱིས་ཐོས་བསམ་གྱི་སྒྲོ་འདོགས་ཆོད་པའི་གི་དོན་དེ་དག་ནན་ཏན་གྱིས་བསྒྲུབས་ནས་ཡང་ནས་ཡང་དུ་ཁོ་གོམས་པར་བྱས་ནས་སྒྲུབ་པར་བྱེད་པ་དེ་ལ་སྒོམ་པ་ཟེར་བཞག་དགོས་ཀྱི་ཡོད་རེད་གསུང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ན་ད་ལྟ་ག་རེ་ཞུ་གི་ཡོད་ཟེར་ཡོང་དུས་ཙང་ན། དེ་ནས་ནང་པ་སངས་རྒྱས་པའི་གྲས་སུ་ཆུད། ལྟ་བ་ཡང་ལྟ་བ་བཀའ་དག་གི་ས་བཅད་ཀྱི་རྒྱུད་ལ་ལྡན་ཞིང་དེ་ནི་ཉམས་སུ་ལེན་འོང་དུས་དེ་ནི་ཉམས་སུ་ལེན་རྒྱུ་གི་ལག་ལེན་དེ་བསྟར་ནས་ད་ཉམས་ལེན་དེ་དག་བསྒོམས་ཏེ། མདོར་ན། ཅིག་འདོད་ཁམས་ཀྱི་ཉོན་མོངས་ཙམ་དང་གཟུགས་ཁམས་ཀྱི་ཉོན་མོངས་ཙམ་མ་ཡིན་པར་སྲིད་པའི་རྩེ་མོ་གི་ཉོན་མོངས་ཀྱི་གཉེན་པོ་དུ་འགྱུར་བ་གི་དེ་འདྲའི་གི་ཉམས་ལེན་ཅིག་དང་སྒོམ་ཅིག་ཆགས་བསྡད་ཡོད་པ་ཡིན་ན། དེ་ནི་དེའི་སྒོམ་དེ་ནང་པ་སངས་རྒྱས་པའི་སྒོམ་དེ་ཆགས་ཀྱི་རེད། མ་གཏོགས་པའི་གི་སྲིད་པའི་རྩེ་མོ་གི་ཉོན་མོངས་ཀྱི་གཉེན་པོ་དུ་མ་སོང་བས། ད་གནས་སྐབས་ལུས་བདེ་སེམས་སྐྱིད་ཙམ་ཅིག་གི་སྒོམ་འདྲ་བོ། ད་ཐབས་ཤེས་དེ་འདྲའི་གི་རིགས་དེ་ཚོ་དེ་ནང་པ་སངས་རྒྱས་པའི་སྒོམ་ཡིན་པའི་གི་ངེས་པ་མེད་བསྡད་པ་རེད། བྱས་ཙང་ནང་པ་སངས་རྒྱས་པའི་སྒོམ་ཟེར་ཡོང་དེ་ནི་སྲིད་པའི་རྩེ་མོ་གི་ཉོན་མོངས་ཀྱི་གཉེན་པོ་དེ་ཆགས་ཡ་དེ་འདྲའི་ཅིག་ཡིན་དགོས་ཀྱི་ཡོད། དེ་ནི་ནང་པ་སངས་རྒྱས་པའི་གི་སྤྱོད་པ་ཟེར་ནས་སྤྱོད་པའི་གི་སྒོ་ནས་བཤད་ཡོང་དུས་ཙ་ན། ནི་སྤྱོད་པ་དེ་ལ་ད་ཅིག་འདོད་པ་བསོད་ཉམས་ཀྱི་མཐའ་དང་ང་ཞེས་དུབ་པའི་གི་མཐའ་གཉིས་དང་བྲལ་བའི་གི། འོ་སྤྱོད་པ་དེ་འདྲ་ཅིག་ཡིན་དགོས་ཀྱི་རེད། དེ་ནང་བཞིན་གྱི་འབྲས་བུ་གི་སྒོ་ནས་བཤད་ཡོང་དུས་ཙ་ན་ནང་པ་སངས་རྒྱས་པའི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སྤྱིར་བཏང་ཐར་པ་འདོད་པ་ཙམ་དང་ཐམས་ཅད་མཁྱེན་པ་འདོད་པ་ཙམ་གྱི་སྒོ་ནས་འབྲས་བུ་དེ་ནང་པ་སངས་རྒྱས་པ་ཡིན་པའི་ངེས་པ་ཡོད་མ་རེད་ཟེར་གྱི་འདུག་ད་དོན་དུ་ཐམས་ཅད་མཁྱེན་པ་དང་ཐར་པ་ཡིན་མིན་གང་ལྟར་ན་ཡང་གཅེར་བུ་པ་ཐམས་ཅད་ཀྱིས་ཐར་པ་འདོད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཕྱི་རོལ་མུ་སྟེགས་པ་ཁ་ཤས་ཀྱིས་ཐམས་ཅད་མཁྱེན་པ་ཡང་འདོད་བསྡད་པ་དེ་འདྲ་ཅིག་རང་བཞིན་ཅན་གྱི་རེད་ཡོད་རེད། བྱས་ཡིན་ན་ཡང་ཐར་པ་ཁོ་རང་དེ། ད་མཐར་ཐུག་གི་ཐར་པ་འབྲས་བུ་དེ་འགོག་པའི་བདེན་པ་དེ་དཔེར་ན་སྡུག་བསྔལ་མ་ལུས་པ་སྤོང་བའི་འགོག་པའི་བདེན་པ་དེ་ཉིད་ལ་འདོད་པ་དེ་དེ་ནི་ནང་པ་སངས་རྒྱས་པའི་འབྲས་བུ་དེ་འདྲ་ཆགས་བསྡད་ཀྱི་རེད་གསུངས། ད་དེ་འདྲའི་ཅིག་གི་ལྟ་སྒོམ་སྤྱོད་འབྲས་བཞི་པོ་དང་ལྡན་སོང་ན་ད་ནང་པ་སངས་རྒྱས་པའི་གྲས་སུ་ཆུད་པ་ཙམ་དུ་མ་ཟད་པ་ད་དངོས་གནས་ཅིག་ནང་པ་སངས་རྒྱས་པ། ལྟ་བའི་སྒོ་ནས་ནང་པ་སངས་རྒྱས་པ། སྒོམ་པའི་སྒོ་ནས་ནང་པ་སངས་རྒྱས་པ། སྤྱོད་པའི་སྒོ་ནས་ནང་པ་སངས་རྒྱས་པ། འབྲས་བུའི་སྒོ་ནས་ནང་པ་སངས་རྒྱས་པ། དེ་འདྲ་ཅིག་ཆགས་ཐུབ་ཀྱི་ཡོད་ས་རེད། དེ་ནི་ནང་པ་སངས་རྒྱས་པ་ཆགས་སྟངས། ད་ལྟ་སྒོམ་སྤྱོད་འབྲས་བཞི་པོ་གང་ག་གི་སྒོ་ནས་ནང་པ་སངས་རྒྱས་པ་ཆགས་དགོས་ཀྱི་ཡོད་པ་ཡིན་ན། ད་འདི་ཚོ་གི་རིགས་དེ་དཔེར་ན་ནང་པ་སངས་རྒྱས་པའི་ཁོངས་སུ་ཆུད་པ་དང་ནང་པ་སངས་རྒྱས་པའི་ལྟ་སྒོམ་སྤྱོད་འབྲས་བཞི་ལ་སོགས་པ་གང་ཐད་ནས་ནང་པ་སངས་རྒྱས་པ་ལ་ཡང་འགྱུར་ཡ་དེ། ལ་ད་དེ་ཁོ་རང་དུས་རབས་ལས་ཁྱད་པར་གཏན་ནས་མེད་བསྡད་པ་རེད། འདི་འདྲའི་གི་རིགས་ཀྱི་ནང་པ་སངས་རྒྱས་པ་ཅིག་འགྱུར་བར་འདོད་པ་ཡིན་ན། ཁོ་རང་ལོ་2500་སྔོན་ནས་བཅོམ་ལྡན་འདས་ཀྱི་སྐུ་དུས་ཀྱི་དུས་ནས་ནང་པ་སངས་རྒྱས་པའི་གྲས་སུ་ཆུད་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་དེ་འདྲའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དང་། ནང་པ་སངས་རྒྱས་པའི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དེ་འདྲ་ཅིག་རྒྱུད་ལ་ལྡན་པའི་གི་སྒོ་ནས་ནང་པ་སངས་རྒྱས་པ་ཆགས་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དགོས་ཀྱི་ཡོད་པ་ནང་བཞིན་གྱི་དུས་རབས་21པོ་མ་ཚད་པ་དུས་རབས་31དང་དུས་རབས་ད་ག་རེ་མ་འོངས་པ་དུས་ཇི་སྲིད་ཀྱི་བར་དུ་ལ་སངས་རྒྱས་ཀྱི་བསྟན་པ་གནས་ཀྱི་ཡོད་ན་དེ་སྲིད་ཀྱི་བར་དུ་ལ་ནང་པ་སངས་རྒྱས་པའི་གྲས་སུ་ཡང་འགྲོ་བར་བྱེད་པ་ལ་ཁྱད་ཆོས་དེ་ཚོ་དང་ལྡན་དགོས་ཀྱི་ཡོད་པ་དེ་ལ་ད་ཁྱད་པར་གཏན་ནས་མེད་བསྡད་པ་རེད་དྲན་གྱི་ཡོད། ད་དེ་ང་རང་ཚོ་གཞུང་ལུགས་ཐམས་ཅད་ནང་ནས་བཤད་སྟངས་ནང་བཞིན་བྱས་ནས་ཞུ་དུས་དེ་འདྲ་ཅིག་རེད། ད་ཡིན་ན་ཡང་ནམ་རྒྱུན་ང་རང་ཚོ་ལ་ཅིག་ཡིན་མིན་གྱི་ཚད་དེ་ཚོ་དེ་ཁོ་ཅིག་གུ་ཡངས་པོ་གི་སྒོ་ནས་བཞག་ཡ་གཅིག་དང་། ཡང་ཏོག་ཙམ་ཡ་སྤུས་ཚད་དང་འདྲ་ཡིན་ན་ཚད་མཐོན་པོ་གི་སྒོ་ནས་འཇོག་ཚུལ་མཚན་ཉིད་ཟེར་ན་ཡང་འདྲ། ད་ནང་འཇོག་ཚུལ་འདྲ་རྣམ་པ་གཉིས་ཡོད་བསྡད་པ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་གོང་དུ་ཞུས་པ་དེ་དག་ཐམས་ཅད་ཁོ་རང་ཚད་མཐོན་པོ་གི་སྒོ་ནས། དཔེར་ན་ནང་པ་སངས་རྒྱས་པ་ཡིན་ན་ཡང་ད་ནང་པ་སངས་རྒྱས་པའི་གྲས་སུ་ཆུད་དགོས་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་ཡིན་པ་དང་། ནང་པ་སངས་རྒྱས་པའི་གྲས་སུ་ཆུད་པ་ཙམ་དུ་མ་ཟད་པར་དངོས་གནས་ནང་པ་སངས་རྒྱས་པ་ཁོ་རང་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་གང་ག་གི་སྒོ་ནས་ཆགས་དགོས་ཀྱི་ཡོད་ན་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ཏེ། ཁོ་སྤུས་ཚད་དང་ལྡན་པའི་གི་ནང་པ་སངས་རྒྱས་པ་ཆགས་དགོས་ན་དེ་འདྲ་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ད་དེང་སང་འཛམ་བུ་གླིང་སྤྱི་ཡོངས་ལ་མར་གསུམ་ནང་འདོན་ནས་སྐད་ཆ་ཅིག་བཤད་རྒྱབ་པ་ཡིན་ན། དེ་ནས་སྤྱིར་ནང་པ་སངས་རྒྱས་པའི་ཆགས་པར་བྱེད་པ་ལ་ད་ལྟ་གོང་ནས་བཤད་བསྡད་པའི་གི་མཚན་ཉིད་དེ་ཚོ་དང་ལྡན་དགོས་ཟེར་ནས་མཐའ་གཅིག་ཏུ་ཁས་ལེན་དགོས་པའི་གི་ངེས་པ་ཡོད་མ་རེད་བསམ་གྱི་ཡོད། སྤྱིར་བཏང་ནང་པ་སངས་རྒྱས་པ་ཟེར་རྒྱུ་དེ་ད་དཔེར་ན་དབྱིན་ཇི་གི་སྐད་ཀྱི་ཐོག་ལ་དེང་སང་ད་བུ་དིསི་ཟེར་གྱི་འདུག་བ། འོ་དེ་ན་ནང་པ་ཟེར་རྒྱུ་དེ་ནང་པ་སངས་རྒྱས་པ་ཟེར། ད་དེ་འཇོག་དུས་དེ་ན་བདག་ཅག་གི་སྟོན་པ་བཀའ་དྲིན་ཅན་དེ་ལ་དགའ་དད་ཆེན་པོ་ཡོད་པ་ཅིག་དང་། དེ་ནས་སོ་སོའི་གི་ངོས་ནས་འདི་ཡིན་ན་དེའི་རྗེས་སུ་འབྲང་མཁན་ཅིག་ཡིན་ཟེར་སོ་སོའི་རང་ངོས་ནས་ཁས་ལེན་མཁན་གྱི་གང་ཟག་ཅིག་ཡིན་ནི་བཟང་དེ་ལ་ད་ནང་པ་སངས་རྒྱས་པའི་བཞག་བཞག་ན་འགྲིག་གི་རེད་དྲན་གྱི་ཡོད། རེད་མ་གཏོགས་ད་ཅིག་ཡིན་གཅིག་མིན་གཅིག་ནང་པ་སངས་རྒྱས་པ་ཡིན་ནི་བཟང་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ང་རང་ཚོ་གཞུང་ལུགས་ནང་བཤད་བསྡད་པའི་གི་ ནང་པ་སངས་རྒྱས་པའི་གྲས་སུ་ཆུད་པར་ཟེར་བ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་སྟོན་པ་ལམ་སྒྲོན་གྱི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད་ཟེར་བཤད་ཡ་འདྲ་བོ་དང་། དེ་ནས་ཅིག་ནང་པ་སངས་རྒྱས་པ་ཧ་ཅང་སྤུས་དག་པོ་དེ་འདྲ་ཅིག་ཆགས་དགོས་ན་ཁོ་རང་ལྟ་སྒོམ་སྤྱོད་འབྲས་བཞི་པོ་གི་སྒོ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་དག་ལྡན་དགོས་རེད་ཟེར་དེ་འདྲ་ཅིག་སྐད་ཆ་བཤད་པ་ཡིན་ན། དེ་ནི་ཧ་ཅང་གི་འཇིག་རྟེན་འདིའི་སྒང་དེང་སང་ནང་པ་དེ་དཀོན་པོའི་ནང་གི་དཀོན་པོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དཔེར་ན། ད་ལྟ་ངས་རྗེས་སུ་ཞུས་པ་ནང་བཞིན་གྱི་སྤྱིར་བཏང་དེང་སང་གི་སྐབས་སུ་ནང་པ་སངས་རྒྱས་པ་ཟེར་གྱི་དེ་རྫོགས་པའི་སངས་རྒྱས་ལ་དགའ་དད་སེམས་ཀྱི་གཏིང་ནས་དགའ་དད་ཡོད་ཅིང་རང་རང་སོ་སོའི་གི་ངོས་ནས་དེ་ནི་ནང་པ་སངས་རྒྱས་པ་ཡིན་ཟེར་ནས་ད་ཁས་ལེན་པ་དམ་བཅའ་བ་དེ་འདྲ་ཅིག་བྱུང་ཚར་ན། ད་དེ་ཡིས་ཅིག་དཀོན་མཆོག་གསུམ་ལ་སྟོན་པ་ལམ་སྒྲོན་གྱི་སྐྱབས་སུ་འགྲོ་ཤེས་ན་འདྲ་མ་ཤེས་ན་འདྲ། དེ་ནས་ལྟ་བ་བཀའ་རྟགས་ཀྱི་ས་བཅད་བཞི་ལ་སོགས་པ་དག་ཚོ་ལྡན་ན་འདྲ་མ་ལྡན་ན་འདྲ་ནང་པ་སངས་རྒྱས་པ་ཡིན་ཟེར་ནས་ངོས་འཛིན་བྱེད་དགོས་ཀྱི་རེད་དྲན་གྱི་འདུག་འཇིག་རྟེན་མཐུན་འཇུག་བྱས་ནས་བཤད་ཡོང་དུས་ཙང་ན། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ཞུས་བཤད་པ་ཡིན་ན། ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་གི་མི་འབོར་གྲངས་གཞིར་ཟེར་བ་གི་ད་དེ་འདྲའི་ཅིག་ཚོགས་སྡེ་ཅིག་ཡོད་པ་རེད། དེ་ནི་ཚོགས་སྡེ་དེ་གི་ཉི་མ་རྟག་པར་དུ་འཛམ་གླིང་གི་མི་འབོར་ག་ཚད་ཡོད་མེད་དང་། དེ་ནི་འཛམ་གླིང་འདི་གི་ནང་ལ་ནི་ཆོས་ལུགས་ཅན་གྱི་མི་འབོར་ག་ཚད་ཡོད་མེད། ཆོས་ལུགས་ཀྱི་ནང་ལ་ཡང་ཡེ་ཤུ་དང་ཁ་ཆེ་དང་ནང་པ་དེ་ཚོ་ལ་མི་འབོར་ག་ཚད་ཡོད་མེད་དེ་ཚོ་གི་གྲངས་གཞི་བྱེད་མཁན་གྱི་ཚོགས་སྡེ་ཅིག་ཡོད་པ་རེད། དེ་ཚོ་གི་སྐད་ཆ་བཤད་སྟངས་བྱས་ནས་གཞི་བཞག་ཡོང་དུས་ཙང་ན། ད་ལྟའི་གི་ཆ་ལ་འཛམ་གླིང་འདི་གི་ཐོག་ལ་ནང་པ་སངས་རྒྱས་པ་གི་གྲངས་འབོར་དེ་ས་ཡ་535ཙམ་གྱི་ཡོད་རེད་ཟེར་ནས་དེ་འདྲ་བཤད་འདུག་ད་ཕྱོགས་གཅིག་ནས་བཤད་ན་ས་ཡ་535རེད། ད་དེ་ཁོ་རང་535མ་རེད། སྟོང་ཕྲག་535མ་རེད། ཁྲི་535མ་རེད། འབུམ་535མ་རེད། ས་ཡ་535ཐམ་པ་འཛམ་གླིང་འདིའི་ཐོག་ལ་ནང་པ་ཡོད་རེད་ཟེར་དེ་འདྲ་ཅིག་བཤད་ཡོང་དུས་ཨོ་ཙམ་མང་པོ་འདྲ་པོ་ཅིག་འདུག་བསམ་བསམ་འདྲ་པོ་ཅིག་ཡོད་རེད་བ། དེ་ཡིན་ནའང་འཛམ་གླིང་ཁྱོན་ཡོངས་ཀྱི་མི་འབོར་ལ་བལྟ་ཡོང་དུས་ཙང་ན་ཧ་ཅང་གི་ཉུང་ཉུང་། འཛམ་གླིང་ཁྱོན་ཡོངས་འདི་ན་ད་ས་ཡ་ཕལ་ཆེར་ད་ལྟ་7800ཙམ་ཅིག་ཡོད་བསྡད་པ་རེད། ས་ཡ་7800ཙམ་ཅིག་གི་ནང་ནས་ནང་པ་སངས་རྒྱས་པ་དེ་ལ་ས་ཡ་535ཙམ་ཅིག་ཡོད་རེད་ཟེར་ནས་འོ་ད་དེ་འདྲ་ཅིག་ནས་བཤད་འདུག་དེ་འདྲ་བའི་གི་ས་ཡ་535དེ་དག་ཐམས་ཅད་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་དཀོན་མཆོག་གསུམ་ལ་སྟོན་པ་ལམ་སྒྲོན་གྱི་ཚུལ་གྱི་སྒོ་ནས་སྐྱབས་སུ་སོང་མཁན་ཡིན་དང་མ་ཡིན་ཟེར་སྐད་ཆ་བཤད་ན་དཔེ་ཁག་པོ་རེད་དྲན་གྱི་འདུག་དེ་ཡིན་ཙང་ན་དེ་དག་ཐམས་ཅད་ད་རང་རང་སོ་སོ་གི་ངོས་ནས་ད་ཅིག་སྟོན་པ་སངས་རྒྱས་ལ་དགའ་དད་ཡོད་ཅིང་སོ་སོའི་ངོས་ནས་ནང་པ་སངས་རྒྱས་པ་ཡིན་ཟེར་ཁས་བླངས་པ་ཙམ་གྱི་སྒོ་ནས་ནང་པ་སངས་རྒྱས་པའི་གྲས་སུ་བགྲངས་རྒྱག་པ་དེ་འདྲ་ཅིག་རེད་གསུང་གི་ཡོད། བྱས་ཙང་དེ་འདྲ་གི་གྲངས་ཀ་དེ་ལ་དེ་ཚོ་ཡོད་བསྡད་པ་རེད། སྤྱིར་བཏང་འདི་ཚོ་གི་གྲངས་ཀ་དེ་ཚོ་དེ་ཤེས་དགོས་ཀྱི་དེ་གནད་འགག་ཆེན་པོ་རེད་འདུག་དཔེར་ན་ཨ་མི་རི་ཀ་གི་ད་ལྟ་འདི་ཝ་ཤིང་ཊོན་ཌི་སི་དེ་འདྲའི་ཡིན་མིན་གྱི་རྟེན་གཞི་བྱས་བསྡད་པའི་Pew Research Center ཟེར་ཡ་ཅིག་ཡོད་རེད། ད་Pew Research Center ཟེར་གྱི་དེ་Pew ཞིབ་འཇུག་ལྟེ་གནས་ཁང་ཟེར་ཡ་ཅིག་ཕལ་ཆེར་ཟེར་ཡིན་ས་རེད། དེ་འདྲ་ཅིག་ཡོད་པ་རེད། ད་དེ་སྤྱིར་བཏང་དེང་སང་འཛམ་བུ་གླིང་གི་ཅིག་འདི་འདྲ་གི་གྲངས་ཀ་གི་གྲངས་ཚད་གི་སྐོར་དེ་ཚོ་གི་སྐད་ཆ་བཤད་ཡོང་དུས་ཙང་ན་ཧ་ཅང་གི་ཚང་མ་གི་ཚད་འཛིན་བཟོ་ས་འདྲ་བོ་ཅིག་རེད། དེ་ནས་Pew Research Center དེ་གི་2012གི་སྤྱི་ཟླ་12གི་ནང་ལ་ད་སྙན་ཐོ་ཅིག་ཁོ་རང་ཚོ་ཞིབ་འཇུག་བྱས་པའི་གི་གྲུབ་འབྲས་ཀྱི་སྙན་ཐོ་ཅིག་བཏོན་ཡོད་རེད། དེ་དུས་ཀྱི་སྐབས་ལ་འདྲ་ན་2012རེད། ད་དེ་དུས་ཀྱི་སྐབས་ལ་འཛམ་གླིང་འདིའི་ནང་ལ་ནང་པ་སངས་རྒྱས་པའི་གྲངས་འབོར་དེ་ལ་ས་ཡ་488ཙམ་ཅིག་ཡོད་རེད་གསུང་གི་འདུག་ད་དེ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེང་སང་གི་ཞིབ་འཇུག་ཟེར་སྟངས་གཉིས་པོ་དེ་གྲངས་ཚད་ཏོག་ཙམ་མ་འདྲ་བའི་ཁྱད་པར་འདུག་སྟེ། ཕལ་ཆེར་དེང་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་བྱེད་རྒྱུ་དེ་ཏོག་ཙམ་ག་རེ་ཟེར་ཞིབ་ཆ་འདྲ་བོ་ཅིག་ཡིན་ན་ཆེ་བ་དང་། འཛམ་བུ་གླིང་གི་རྒྱལ་ཁབ་གཅིག་ཀྱང་མ་ལུས་པའི་ཞིབ་འཇུག་དེ་འདྲ་ཅིག་བྱས་ཡོད་པ་གི་གནས་ཚུལ་དེ་འདྲ་ཅིག་འདུག་བསམ་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་ཁོང་གཉིས་པོ་ལ་ཁྱད་པར་ཏོག་ཙམ་ཅིག་ཡོད་བསྡད་པ་རེད། ད་གང་ལྟར་Pew Research Center ཟེར་འདུག་རྒྱུ་དེ་གིས་འཛམ་གླིང་འདི་གི་ཐོག་ལ་2012གི་སྤྱི་ཟླ་12པའི་ནང་ལ་འདྲ་ཡིན་ན། ནང་པ་སངས་རྒྱས་པ་ཡིན་ཟེར་ནས་ད་ནང་པ་སངས་རྒྱས་པ་དེ་འཛམ་གླིང་འདིའི་ནང་ལ་ས་ཡ་488ཐམ་པ་ཙམ་གྱི་དེ་འདྲ་ཅིག་ཡོད་རེད་གསུངས་པས། ད་དེ་བྱས་ཡོང་དུས་ད་ན་འཛམ་གླིང་གི་མི་འབོར་དེ་ལ་ད་ད་གིན་ཞུས་པ་ནང་བཞིན་གྱི་ཐེར་འབུམ་7དང་ས་ཡ་800ཙམ་གྱི་ད་དུང་ཕྱུར་8ཙམ་གྱི་དེ་འདྲ་ཅིག་ཡོད་རེད་བ། གདེང་8ཙམ་གྱི་ཡོད་བསྡད་པ་རེད། དེ་འདྲའི་གི་ནང་ནས་དེ་ནས་ཅིག་འཛམ་གླིང་གི་མི་འབོར་གི་ནང་ནས་ད་ལྟ་འདི་ང་རང་ཚོ་ནང་པ་སངས་རྒྱས་པའི་གི་མི་འབོར་དེ་འཛམ་གླིང་གི་མི་འབོར་ནང་ནས་བརྒྱ་ཆ་ག་ཚད་ལོངས་ཡོད་རེད་ཟེར་སྐད་ཆ་བཤད་ཡོང་དུས་ཙང་ན། དེ་ནི་བརྒྱ་ཆ་7ཙམ་ཅིག་དེ་འདྲ་ཅིག་ལོངས་ཡོད་རེད་ཟེར་ནས་བཤད་གི་ཡོད་རེད་ད། བརྒྱ་ཆ་7ཙམ་ཅིག་ ད་ཡེ་ཤུ་མང་ཤོས་འདྲ་བོ་ཅིག་རེད། བརྒྱ་ཆ་31་ཙམ་དང་། ཁ་ཆེ་འདྲ་ན་ཕལ་ཆེར་བརྒྱ་ཆ་23་24་ཙམ་གྱི་དེ་འདྲ་ཅིག་ལོངས་ཡོད་རེད་ཟེར་ན་2012་ལོ་དེ་འདྲ་ཅིག་བཤད་ཡོད་རེད། ད་ལྟ་ངས་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ད་འཛམ་གླིང་འདི་གི་ཐོག་ད་ནང་པ་སངས་རྒྱས་པའི་མི་འབོར་དེ་ད་འཛམ་གླིང་གི་མི་འབོར་གྱི་བརྒྱ་ཆ་7་ཙམ་ཅིག་དེ་འདྲ་ཅིག་ལོན་བསྡད་ཡོད་པ་རེད། དེ་འདྲ་གི་7་ལོན་ཡོད་པ་དེ་གི་དེ་འདྲ་བོ་ཅིག་ལ་ཅིག་བསམ་བློ་འདོན་ཡོང་དུས་ཙ་ན། དེ་ནས་ད་མི་འབོར་དེ་དག་གི་ཐམས་ཅད་དེ་སྤྱིར་བཏང་རྒྱལ་ཁབ་ཐམས་ཅད་ག་འདྲ་ག་འདྲ་གི་ནང་ལ་མང་ཆེ་བ་ཡོད་པའི་གི་ཁུལ་དེ་ཚོ་དེ་ད་Pew Research Center ཟེར་རྒྱུ་དེ་དཔེ་ཞིབ་ཕྲ་ཞིབ་ཕྲ་བྱས་ནས་དེ་འདྲ་བྱས་ནས་བཤད་ཡོད་རེད། བཤད་དུས་དཔེར་ན་ནང་པ་སངས་རྒྱས་པ་དེ་ལ་ས་ཡ་488་ཡོད་པའི་གི་དབང་དུ་བཏང་། དེའི་ནང་ནས། ད་འཛམ་གླིང་ནང་པ་གི་གྲངས་འབོར་མང་ཤོས་ཡོད་ས་གི་རྒྱལ་ཁབ་དེ་ག་རེ་རེད་འདུག་ཟེར་ན་རྒྱ་ནག་རེད་ཟེར། དཔེར་ན་ས་ཡ་488་ཀྱི་ནང་ནས་ས་ཡ་244་ཐམ་པ་དེ་རྒྱ་ནག་ལ་ཡོད་རེད་ཟེར་གོ་རེད་དམ། དེ་ནས་ནང་པ་འདྲ་ན་བརྒྱ་ཆ་100་ཧ་ནང་ད་བརྒྱ་ཆ་50་ཐམ་པ་དེ་རྒྱ་ནག་ལ་ཡོད་བསྡད་པ་རེད། དེ་ནས་བརྒྱ་ཆ་དཔེར་ན་13་ཙམ་ཅིག་ཐའི་ལེན་འདྲ་དང་། ད་ནི་ཉི་ཧོང་འཇར་པན་འདྲ་བོ་ནི་བརྒྱ་ཆ་9་ཙམ། འབར་མ་ལ་ནི་ནང་པ་གི་ད་མི་འབོར་ཁྱོན་ཡོངས་ཀྱི་མི་འབོར་ནི་བརྒྱ་ཆ་8། ཤི་རི་ལང་ཀ་ལ་ནང་པ་ཁྱོན་ཡོངས་ཀྱི་མི་འབོར་ནི་བརྒྱ་ཆ་3། ད་ནི་འདི་ཝེ་ནམ་དང་ཀམ་བོ་ཌི་ཡ་ཟེར་རྒྱུ་དེ་ཚོ་འདྲ་ཡིན་པ་ཡིན་ན་ནང་པ་ཁྱོན་ཡོངས་ཀྱི་ད་མི་འབོར་བརྒྱ་ཆ་3་ཙམ་ཅིག་དེ་རྒྱལ་ཁབ་དེ་དག་ནང་ལ་ཡོད་རེད་ཟེར་གོ་རེད། དཔེར་ན་ཀོ་རི་ཡ་དང་རྒྱ་གར་འདི་ཚོ་གི་ནང་ལ་འདྲ་ཡིན་ནས་བཤད་ཡོང་དུས་ཙ་ན། རྒྱ་གར་གི་ནང་ལ་ནང་པ་སྤྱི་ཡོངས་ཀྱི་དཔེར་ན་ས་ཡ་488་ཡོད་པའི་དབང་དུ་བཏང་འོང་དུས་དེའི་ནང་ནས་ད་རྒྱ་གར་ལ་ནང་པ་བརྒྱ་ཆ་2་ཙམ་ཅིག་དེ་འདྲ་ཅིག་ཡོད་རེད་ཟེར་གི་ཡོད་རེད། དཔེར་ན་དེ་འདྲ་ཅིག་བཤད་འདུག་དེ་ཚོ་དེ་ག་རེ་ཟེར་དགོས་རེད། སྐད་ཆ་བཤད་སྟངས་ཅིག་ནང་པ་དེར་མི་འབོར་མང་ཤོས་ཡོད་པའི་གི་རྒྱལ་ཁབ་དེ། ད་རྒྱལ་ཁབ་སོ་སོ་གི་ནང་ནས་དཔེར་ན་རྒྱལ་ཁབ་སོ་སོ་གི་ནང་ནས་དེ་ནས་ནང་པ་གི་ད་རྒྱལ་ཁབ་སོ་སོ་ལ་མི་འབོར་ཆེ་ཆུང་ཡོད་རེད་བ། མི་འབོར་ཆེ་ཆུང་དེ་གི་ནང་ནས་གྲངས་བརྒྱ་ཆ་འདྲ་བོ་ཅིག་ག་ཚོད་ཚད་ག་ཚོད་ལོན་མིན་ཤེས་ཡོང་དུས་དེ་ན་དཔེར་ན་དང་གི་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་ལ་འདྲ་ཡིན་ན་ནང་པ་སངས་རྒྱས་པ་གི་མི་འབོར་དེ་ད་ས་ཡ་400་དང་ས་ཡ་244་ཡོད་རེད་ཟེར་གོ་རེད་ད། དེ་འདྲ་ཡིན་དུས་དེ་གི་རྒྱ་ནག་གི་མི་འབོར་དེ་ལ་ད་ག་རེ་ཟེར་དུང་ཕྱུར་14་ཙམ་ཅིག་ཡོད་བསྡད་པ་རེད་བ། དེ་འདྲའི་གི་ནང་ནས་འདྲ་ཡིན་ན་བརྒྱ་ཆ་18་ཙམ་ཅིག་ཟིན་ཡོད་རེད་གསུངས་འདུག་བྱས་ཙང་དེ་ཡིན་དུས་རྒྱ་ནག་མི་འབོར་སྤྱི་ཡོངས་ལ་བཤད་བརྒྱབ་པ་ཡིན་ན་ནང་པ་དེ་གྲངས་ཉུང་མི་རིགས་འདྲ་བོ་ཅིག་རེད། བརྒྱ་ཆ་18་ཙམ་ཅིག་མ་གཏོགས་ཟིན་མེད་རེད། ད་དེ་འདྲའི་ཅིག་ནས་སྐད་ཆ་བཤད་ཡོང་དུས་ཙ་ན་རྒྱལ་ཁབ་སོ་སོའི་གི་ནང་ནས། རྒྱལ་ཁབ་སོ་སོ་གི་མི་འབོར་གི་ནང་ནས་ད་ནང་པའི་མི་འབོར་ཆེ་ཤོས་དེ་ད་ཀམ་བོ་ཌི་ཡ་ཆགས་བསྡད་ཡོད་རེད་ཟེར་གི་འདུག་ཀམ་བོ་ཌི་ཡ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རྒྱལ་ཁབ་ཁོ་རང་གི་ད་མི་འབོར་ག་ཚད་ཡོད་པ་ནས་དེ་ནང་ནས་མི་འབོར་བརྒྱ་ཆ་96་ཐམ་པ་དེ་ནང་པ་སངས་རྒྱས་པ་རེད། དེ་ནས་གཉིས་པ་དེ་ཐའི་ལེན་རེད། ཐེ་གོ་འདྲ་བོ་ཅིག་ཐེ་གོ་བ་ཟེར་གི་རེད་བ། ཐའི་ལེན་འདྲ་ནང་ན་ཁོ་རང་ཚོ་མི་འབོར་བརྒྱ་ཆ་93་ཐམ་པ་དེ་ནང་པ་སངས་རྒྱས་པ་རེད་ཟེར་གི་རེད། འབར་མ་འདྲ་ཡིན་པ་ཡིན་ན་བརྒྱ་ཆ་80་ཐམ་པ་དེ་ནང་པ་སངས་རྒྱས་པ། ཤི་རི་ལང་ཀ་ན་ཡིན་ན་ཕལ་ཆེར་ཤི་རི་ལང་ཀ་གི་མི་འབོར་བརྒྱ་ཆ་69་ཙམ་ཅིག་ནང་པ་ཆགས་བསྡད་ཡོད་ས་རེད། དཔེར་ན་འབྲུག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དངོས་གནས་ནི་ནང་པ་སངས་རྒྱས་པའི་རྒྱལ་ཁབ་རེད། རེད་དེ་འབྲུག་གི་ལ་མི་འབོར་དེ་ལ་ཁྱོན་ཡོངས་ཀྱི་འབུམ་བདུན་དང་ཁྲི་བདུན་ཙམ་ཡས་མས་ཙམ་དེ་འདྲ་ཅིག་ཡོད་པ་རེད། དེའི་ནང་ནས་འདྲ་ཡིན་ན་ནང་པ་མི་འབོར་དེའི་ནང་ནས་མི་འབོར་གྱི་བརྒྱ་ཆ་ད་ནང་པ་མི་འབོར་གྱི་བརྒྱ་ཆ་ག་ཚད་ལོངས་ཡོད་རེད་ཟེར་བཤད་ཡོང་དུས་དེ་ན་མི་འབོར་གྱི་བརྒྱ་ཆ་74་ཙམ་མ་གཏོགས་ཟིན་ཡོད་མ་རེད་གསུང་གི་འདུག་དེ་ནས་དཔེར་ན་སོག་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བརྒྱ་ཆ་50་ཙམ་གྱི་སོག་པོ་གི་མི་འབོར་བརྒྱ་ཆ་50་ཙམ་གྱི་ནང་པ་རེད་ཟེར་དགོས་རེད། དཔེར་ན་བལ་ཡུལ་འདྲ་བོ་ཅིག་མཚོན་བཞག་པ་ཡིན་ན་བལ་ཡུལ་ལ་འདྲ་ཡིན་ན་མི་འབོར་ཁྱོན་ཡོངས་ཀྱི་ས་ཡ་29་ཡས་མས་ཅིག་ཡོད་རེད། དེའི་ནང་ནས་འདྲ་ན། དེ་མི་འབོར་དེ་གི་ནང་ནས་ནང་པ་བརྒྱ་ཆ་10་གཅིག་པུ་ཡོད་རེད་ཟེར་དགོས་རེད། རྒྱ་གར་ལ་མཚོན་ན་ད་ནང་པ་སངས་རྒྱས་པ་དངོས་གནས་ད་དང་པོ་གསུང་ས་དང་དར་ས་འདྲ་བོ་ཅིག་རྒྱ་གར་རེད་དུ་ཡོད་རེད་དེ། ད་རྒྱ་གར་གི་ནང་ཁུལ་ལ་ད་རྒྱ་གར་ལ་ད་མི་འབོར་དུང་ཕྱུར་13་ཡས་མས་ཅིག་ཡོད་བསྡད་པ་རེད། དེ་གི་ནང་ནས་ནང་པ་སངས་རྒྱས་པ་གི་རྒྱ་གར་གི་མི་འབོར་གི་བརྒྱ་ཆ་ག་ཚད་ཟིན་ཡོད་རེད་ཟེར་ན་བརྒྱ་ཆ་1་ཀྱང་མེད་པ་རེད། ཀླད་ཀོར་གི་འོག་གི་ཚེག་བརྒྱད་ཙམ་དེ། དེ་ཙམ་མ་གཏོགས་པའི་བརྒྱ་ཆ་1་ཀྱང་ཟིན་པ་ཅིག་དེ་འདྲ་ཅིག་ཡོད་མ་རེད། བྱས་ཙང་དེ་འདྲ་ཅིག་རེད། ད་གང་ལྟར་ན་དེ་དེ་ག་ཙམ་ཞོར་དུ་དེ་ཚོ་ཤེས་ན་ཡག་པོ་འདུག་བསམ་བསམ་འདྲ་པོ་ཅིག་འདུག་དེ་བྱས་ནས་ངས་ཞོར་དུ་ཞུ་གི་ཡོད། ད་ལྟ་འདི་ནི་གཙོ་བོ་ད་ལྟ་ང་རང་ཚོ་ཆོས་དང་འབྲེལ་བའི་སྐད་ཆ་བཤད་ས་དེ་དམིགས་ཡུལ་གཙོ་བོ་དེ་ད་ལྟ་གསར་ཐར་ཐམས་ཅད་ལ་ཡིན་པ་ཡིན་དུས་ཙང་ན། གནས་ཚུལ་དེ་ཚོ་ཏོག་ཙམ་ཤེས་ན་ཡག་པོ་འདུག་དྲན་ནས་ཞུ་གི་ཡོད། ད་དེ་འདྲའི་ཅིག་གི་ནང་པ་སངས་རྒྱས་པ་དཔེར་ན་ཡང་ཕྱོགས་གཅིག་གི་སྒོ་ནས་བཤད་སྟངས་གཅིག་གི་སྒོ་ནས་བཤད་རྒྱག་པ་ཡིན་ན། ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་གི་མི་འབོར་གྲངས་ཀ་ཟེར་བའི་གི་ལུགས་ལྟར་ན་ས་ཡ་535་ཡས་མས་ཅིག་ཡོད་དེ་རེད་བ། དེ་འདྲའི་ཅིག་ཡོད་པའི་གི་ནང་ནས། དེ་རིགས་འདྲ་ཅིག་ཡིན་ན་ཡང་ཚོ་ཁག་འདྲ་བོ་ཟེར་ན་ཡང་རིགས་གསུམ་གི་ནང་ལ་བསྡུ་ཆོག་གི་ཡོད་བསྡད་པ་རེད། དཔེར་ན་ཐེག་ཆེན་མདོ་ལུགས་པ་ཟེར་ན་ཡང་འདྲ། རྒྱ་བརྒྱུད་ནང་པ་སངས་རྒྱས་པ་དང་། དེ་ནས་གནས་བརྟན་སྡེ་པའི་ལུགས་ལྷོ་རྒྱུད་ཟེར་གི་མི་འདུག་ཨེ། ལྷོ་ཨེ་ཤ་ཡ་ནས་མར་བརྒྱུད་པའི་གི་དེ་ནས་ནང་པ་སངས་རྒྱས་པ་དང་། དེ་ནས་རྡོ་རྗེ་ཐེག་པ་བོད་བརྒྱུད་ནང་བསྟན་ཟེར་དེ་འདྲའི་ཅིག་རིགས་གསུམ་གི་ནང་ལ་མ་འདུས་པའི་གི་ནང་པ་ཅིག་ད་ལྟ་ཕལ་ཆེར་མེད་བསྡད་པ་རེད། དེ་འདྲའི་ཅིག་རིགས་གསུམ་གི་ནང་ནས་བཤད་ཡོང་དུས་ཙང་ན། དཔེར་ན། དེ་ནས། ང་ཚོ་རྡོ་རྗེ་ཐེག་པ་གི་མི་འབོར་དེ་འདྲ་བཤད་རྒྱག་པ་ཡིན་ན་ཧ་ཅང་གི་གྲངས་ཉུང་མི་རིགས་འདྲ་བོ་ཅིག་གྲངས་ཉུང་མི་རིགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་དེ་རེད། དེ་ག་འདྲ་བྱས་ནས་ཆགས་བསྡད་ཀྱི་ཡོད་རེད་ཟེར་བཤད་ཡོང་དུས་ཙང་ན། དཔེར་ན། ནང་པ་སངས་རྒྱས་པ་དེ་ལ། ད་འཛམ་གླིང་འདི་གི་ཐོག་ལ་མི་འབོར་དེ་ལ་ས་ཡ་535་ཡོད་པའི་དབང་དུ་བཏང་ཡོད་དུས་ཙང་ན། དེ་གི་ནང་ནས་ད་རྒྱ་བརྒྱུད་ནང་བསྟན་ཟེར་ན་འདྲ། ཐེག་ཆེན་མདོ་ལུགས་ཀྱི་ནང་པ་དེ་ད་མང་ཤོས་རེད་དུ་ཡོད་པ་ཡིན་པ་རེད། དེ་ལ་གྲངས་ཀ་ག་ཚད་ཡོད་རེད་ཟེར་བཤད་ཡོང་དུས་ཙང་ན། ས་ཡ་360་ཐམ་པ་ཡོད་རེད་ཟེར་གྱི་འདུག་དཔེར་ན་244་ཙམ་གྱིས་རྒྱ་ནག་ནང་ཁུལ་ལ་ཡོད་རེད་བ། དེ་ནི་དེ་མ་ཡིན་པའི་དཔེར་ན། ཐའེ་ཝན་ཟེར་གྱི། མ་ལེ་ཤ་ཡ། ཀོ་རི་ཡ། འཇར་པན་ཟེར་གྱི་དེ་འདྲའི་ག་ས་ག་ལ་ཡོད་བསྡད་པ་རེད། དེ་འདྲ་ཁྱོན་བསྡོམས་ཚུར་བཏང་འོང་དུས་ཙང་ན་ས་ཡ་360་ཐམ་པ་ཙམ་གྱི་ནང་པ་ཡོད་རེད་ཟེར་གྱི་རེད། གནས་བརྟན་སྡེ་པའི་གི་ལུགས་དེ་འདྲ་ཡིན་པ་ཡིན་ན། དེ་ལ་ནང་པ་གི་གྲངས་འབོར་དེ་ག་རེ་ག་ཚད་ཡོད་རེད་ཟེར་ན། ས་ཡ་150་ཐམ་པ་ཙམ་གྱི་ཡོད་རེད། ད་དེ་ཚོ་དེ་དཔེར་ན། ཐའི་ལེན་འདྲ་དང་། ཀམ་བོ་ཌི་ཡ་དང་། ཤྲི་ལང་ཀ། འབར་མ། འོ་ད་དེ་ཚོ་གི་རིགས་དེ་ལ་ཡོད་བསྡད་པ་དེ་ས་ཡ་150་ཐམ་པ་ཡས་མས་ཀྱི་ཡོད་བསྡད་པ་རེད། ད་ང་ཚོ་རྡོ་རྗེ་ཐེག་པ་གི་ལུགས་ཟེར་ན་ཡིན་འདྲ། བོད་བརྒྱུད་ནང་བསྟན་པ་དེ་གི་གྲངས་འབོར་དེ་ལ་ད་ཅིག་མང་མང་བྱས་ནས་བརྩི་ཡོང་དུས་ཙང་ན་ཡང་ན་འཛམ་གླིང་འདི་གི་ཐོག་ལ་འདྲ་ཡིན་ན་ད་ལྟའི་ཆ་ལ་མི་འབོར་དེ་ལ་ས་ཡ་18་ཙམ་དང་ད་ས་ཡ་18་དང་འབུམ་གཉིས་ལྷག་ཙམ་ཅིག་མ་གཏོགས་ཡོད་མ་རེད་ཟེར་གྱི་ཡོད་རེད། ད་ཧ་ཅང་གི་ཉུང་ཉུང་རེད། གྲངས་འབོར་བོད་བརྒྱུད་ནང་བསྟན་དེ། ད་བོད་བརྒྱུད་ནང་བསྟན་དེ་ཡོད་ས་གཙོ་བོ་དེ་བོད་བྱས། དེ་ནས་ད་ག་ནང་བཞིན་གྱི་བལ་ཡུལ་དང་། དེ་ནས་དེ་བཞིན་དུ་ད་འབྲུག་དང་། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་དང་། དེ་བཞིན་དུ་སོག་པོ་ཟེར་གྱི་དེ་ཚོ་གཙོ་བོ་བྱས་པའི་གི་དེ་ནི་དེང་སང་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ཏོག་ཙམ་ཏོག་ཙམ་དར་ཡོང་དུས་ད་ནི་ཁྱོན་བསྡོམས་ད་དེ་འདྲའི་གི་བསྡོམས་རྒྱག་ཡོང་དུས་ཙང་ནི་དེ་འཛམ་བུ་གླིང་འདི་གི་ཐོག་ལ་འདྲ་ཡིན་ན། བོད་བརྒྱུད་ནང་བསྟན་གྱི་མི་འབོར་དེ་ལ་དེ་ནི་ས་ཡ་18་དང་འབུམ་གཉིས་ཟིན་མ་ཟིན་ཙམ་ཅིག་དེ་འདྲ་ཅིག་ཡོད་རེད་གསུང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་དག་གི་ཐམས་ཅད་ཀྱི་ནང་ལ་ཡིན་ན་ཡང་ད་ལྟ་ཤེས་དགོས་ཀྱི་ཅིག་ལ་ག་རེ་ཡོད་རེད་ཟེར་བ་འདི་ཙམ་ན། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པ་དེ་འཛམ་གླིང་གི་ཆོས་བརྒྱུད་ཆོས་ལུགས་འདྲ་བོ་ཅིག་ཡིན་པ་ཡིན་ན། ཆོས་ལུགས་ཆེ་ཤོས་བཞི་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་དེ། ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་ཡེ་ཤུ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། 2012་ཀྱི་ལོ་ལ་འཛམ་གླིང་གི་མི་འབོར་བརྒྱ་ཆ་31་ཙམ་ཅིག་ཟིན་ཡོད་རེད་ཟེར་གྱི་ཡོད་རེད་བ། ད་Pew Research Center ཟེར་རྒྱུ་དེ་གི་རྒྱུ་མཚན་མང་པོ་ཞིག་གིས་དེ་སྔ་གི་ལོ་རྒྱུས་དང་དེ་ཚོ་མང་པོ་ཞིག་ལ་བརྟེན་ནས་ཚོད་དཔག་བྱས་ནས་མ་འོངས་པ་ལ་ག་འདྲ་འབྱུང་ས་རེད་ཟེར་ནས་དེ་འདྲ་ཅིག་ཚོད་དཔག་བྱེད་རྒྱུ་དེ་ལ་མི་མང་པོ་ཞིག་གིས་ཆ་འཇོག་དང་གདེང་འཇོག་ཆེན་པོ་བཟོ་གི་ཡོད་རེད། དེ་འདྲ་བཟོ་ཡོང་དུས་ཙ་ན་ཁོང་ཚོ་གིས་བཤད་ཡོང་དུས། ཡེ་ཤུ་དེ་ད་ལྟ་འདི་2050་གི་སྐབས་ལ་འདི་ཡིན་ན། ཁོ་ཕལ་ཆེར་འཛམ་གླིང་གི་མི་འབོར་བརྒྱ་ཆ་ད་ལྟ་31 32དེ་རང་ཟིན་ནས་ཕར་རང་འཇགས་འདྲ་བོ་ཅིག་གནས་བསྡད་ཡག་འདྲ་ཅིག་ཡར་ཡང་རྒྱ་ཆེན་པོ་མ་རྒྱས་པ་བྱས། མར་ཡང་སྐྲག་མ་དགོས་པ་བྱས་ནས་དེ་འདྲ་གནས་ཀྱི་རེད་ཟེར། ཁ་ཆེ་འདྲ་ཡིན་པ་ཡིན་ན་2012ཀྱི་ནང་ལ་འཛམ་གླིང་འདི་གི་ཐོག་ནས་མི་འབོར་ད་མ་རེད། འཛམ་གླིང་གི་མི་འབོར་བརྒྱ་ཆ་འདྲ་ཡིན་ན་23 24ཅིག་ད་ཟིན་ཡོད་བསྡད་པ་རེད། དེ་2012ཀྱི་ལོ་ལ། ད་2050གི་ལོ་ལ་ཁ་ཆེ་གི་མི་འབོར་དེ་འཛམ་གླིང་ཁ་ཆེ་མི་འབོར་དེ་ཡར་རྒྱ་ཆེ་ཡོང་དུས་ཙ་ན་འཛམ་གླིང་གི་མི་འབོར་བརྒྱ་ཆ་31ཙམ་དེ་ཁ་ཆེ་ཆགས་འགྲོ་གི་རེད་ཟེར་གོ། ད་ང་རང་ཚོ་ནང་པ་སངས་རྒྱས་པ་འདྲ་བོ་ཅིག་ཆ་བཞག་ན། 2012ཀྱི་ལོ་ལ་འཛམ་གླིང་སྤྱི་ཡོངས་ཀྱི་མི་འབོར་གྱི་ནང་ནས། ད་འཛམ་གླིང་གི་མི་འབོར་བརྒྱ་ཆ་7ཟིན་ཡོད་རེད་ཟེར། ད་གིན་གོང་དུ་ཞུས་ཡིན་པ། ནང་པ་སངས་རྒྱས་པའི་འཛམ་གླིང་གི་མི་འབོར་བརྒྱ་ཆ་7ཙམ་ཅིག་ཟིན་ཡོད་བསྡད་པ་རེད། ད་མ་འོངས་པ་2050གི་སྐབས་སུ། ང་རང་ཚོ་ནང་པ་སངས་རྒྱས་པའི་མི་འབོར་དེ་ཡར་འཕེལ་གྱི་ཡོད་མ་རེད། མར་ཇེ་འགྲིབ་འགྲིབ་བྱས་ཡོང་དུས་ལྟ་ན། མར་འགྲིབ་ནས་2050གི་ལོ་ལ་ནང་པ་དེ་འཛམ་གླིང་གི་མི་འབོར་བརྒྱ་ཆ་5དང་ཚེག་2། འོ་དེ་ཙམ་གྱིས་མ་གཏོགས་ཟིན་གྱི་མི་འདུག་ཟེར། དེ་ཙམ་གྱིས་མར་ཉམས་རྒུད་དང་། ད་མར་མར་རྒྱས་གྲངས་ཉུང་གི་མར་རིམ་པ་བྱས་ནས་འགྲིབ་འགྲོ་གི་ཡོད་རེད། ད་དེ་ཚོ་གི་རྒྱུ་མཚན་དེ་ཚོ་དེ་ག་རེ་ཡིན་མིན་ག་འདྲ་ཡིན་མིན་དེ་ལྟ་དགོས་ཡ་གཅིག་དང་། དེ་ཚོའི་འདྲ་འདྲ་དེ་ཚོ་ད་ལྟ་ག་ཙམ་གྱི་ཞོར་དུ། སྤྱིར་བཏང་གསར་སྐྱེས་ཐམས་ཅད་ཀྱིས་མ་ཤེས་པའི་ཞེ་དྲག་ཡོད་རྒྱུ་མ་རེད་དེ། ཡིན་ནའང་འདི་འདྲའི་སྤྱི་ཡོངས་ཀྱི་སྒོ་ནས། ག་རེ་ཟེར། གནས་ཚུལ་འདི་ཚོ་ཧ་གོ་ན་ཡག་པོ་ཡོད་ས་རེད་བསམ་ནས་འདི་བྱས་ནས་ཞོར་དུ་ཞུས་པ་ཡིན། ད་གང་ལྟར་ན་ཡང་དེ་འདྲ་གི་ནང་པ་རྒྱ་ཆེན་པོ་དེ་དག་ཐམས་ཅད་དེ་ལ། ད་ད་གིན་གོང་ནས་བཤད་པ་ནང་བཞིན་གྱི་ནང་པ་སངས་རྒྱས་པའི་གྲས་སུ་ཆུད་པའི་དཀོན་མཆོག་གསུམ་ལ་སྟོན་པ་ལམ་འགྲོའི་ཚུལ་གྱིས་སྐྱབས་སུ་སོང་བ་རེད་འདུག་མ་རེད་ཟེར་སྐད་ཆ་ཅིག་བཤད་བཤད་པ་ཡིན་ན། ཏོག་ཙམ་ཁག་པོ་རེད། དེ་ཚོ་ཚང་མ་ལ་དེ་འདྲ། དེའི་ཐོག་ཏུ་ལ་ཅིག་དེ་འདྲའི་གང་ག་དེ་ལ། དེ་ནས་ནང་པ་སངས་རྒྱས་པའི་ལྟ་སྒོམ་སྤྱོད་འབྲས་དེ་ཚོ་གང་ག་ཡོད་རེད་དམ་མ་རེད་ཟེར་དེ་འདྲ་བྱས་ནས་སྐད་ཆ་བཤད་རྒྱག་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་སྤྱོད་པ་གུ་ཡངས་པོ་གི་སྒོ་ནས་བཤད་དུས་ནང་པ་སངས་རྒྱས་པ་ཟེར་བ་འདི་ན་སྟོན་པ་སངས་རྒྱས་ལ་དགའ་དད་ཆེན་པོ་ཡོད་ཞིང་རང་རང་སོ་སོའི་སྒོ་ནས་ནང་པ་སངས་རྒྱས་པ་ཡིན་ཟེར་ཁས་ལེན་ནས། དཔེར་ན། ལག་ཁྱེར་དེ་ཚོ་བཟོ་ཡ་འདྲ་བོ་དང་། ད་སྐབས་འགའ་ལ་དེ་ཚོ་ནང་ལ་སོ་སོ་ཆོས་ལུགས་ག་རེ་ཡིན་ཟེར་སྐད་ཆ་བཤད་ནས་བྲི་དགོས་ཀྱི་འདུག་བ། དེ་ཡིན་དུས་སོ་སོའི་ངོས་ནས་ནང་པ་སངས་རྒྱས་པ་ཡིན་པ་ཁས་བླངས་བྲིས་རྒྱག་རྒྱུ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནང་པ་སངས་རྒྱས་པ་ཡིན་ཟེར་ནས་བཞག་དགོས་ཀྱི་རེད་དྲན་གྱི་ཡོད། ད་དེ་འདྲ་ཡིན་དུས་དེ་འདྲ་གི་རིགས་དེ་ད་སྤྱི་ཡོངས་ཀྱི་ནང་པ་སངས་རྒྱས་པ་ཟེར་གྱི་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་མེད་དེ་གནས་ཚུལ་དེ་ངོ་སྤྲོད་ཞུས་པ་ཡིན། དེ་ནས་ད་དུས་རབས་21པ་ཞེས་པ་དེ་གང་འདྲ་ཞིག་ལ་ཟེར་དགོས་ཀྱི་ཡོད་རེད། བཤད་ཡོང་དུས། ད་དུས་རབས་21པ་ཟེར་གྱི་དེ་སྤྱིར་བཏང་འདྲ་ཡིན་ན། 2001གི་སྤྱི་ཟླ་དང་པོའི་ཚེས་1ནས་འགོ་བཟུང་སྟེ། དེ་ནས་2100ཡི་སྤྱི་ཟླ་12པའི་གི་ཚེས་པ་31གི་བར་དེ་ལ་དུས་རབས་21པ་ཟེར་ནས་བཤད་གི་ཡོད་རེད། དེ་འདྲའི་གི་དུས་རབས་འདི་གི་ནང་དུ་ནི་ད་ཅིག་2021མ་རེད་ད། དུས་རབས་21པ་ཟེར་དགོས་རེད་པ། ད་དུས་རབས་21པ་འདི་གི་ནང་ལ་འདྲ་ཡིན་ན། དུས་རབས་21པ་ནི་འགོ་བཙུགས་ནས་བཟུང་སྟེ་ལ། ད་ད་ལྟའི་བར་དུ་ལ་2021དེ་ལོ་20ཙམ་མ་གཏོགས་ཕྱིན་ཡོད་མ་རེད་དེ། ཡིན་ན་ཡང་ཕྱི་དངོས་པོ་གི་སྒོ་ནས་བཤད་ན་ཡང་རེད། ནང་ཤེས་ཡོན་ལ་སོགས་པ་གང་ས་ཅི་ཐད་ཀྱི་སྒོ་ནས་བཤད་རྒྱག་པ་ཡིན་ན། ད་ནམ་རྒྱུན་ང་རང་ཚོ་སྐད་ཆ་བཤད་སྟངས་འདི་ལ། འགྱུར་ལྡོག་དེ་ལ་གནམ་ས་སྟེང་འོག་འགྱུར་བ་ཟེར་ཡ་ལྟ་བུ་དེ་འདྲ་ཅིག་མི་ལོ་20ནང་ལ་ཕྱིན་ཡོད་པ་དེ་མངོན་གསལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འགྱུར་ལྡོག་ཟེར་རྒྱུ་དེ་ཡང་ག་འདྲ་འདྲ་ཅིག་ལ་ཟེར་གི་ཡོད་ཟེར་ན། དཔེར་ན། ཕྱི་དངོས་པོ་གི་ཡར་རྒྱས། སྔོན་མེད་པའི་གི་གསར་གཏོད་ཟེར་དགོས་ན་འདྲ། ད་དེ་འདྲ་མང་པོ་ཡོད་བསྡད་པ་རེད། ད་དེ་ནང་ནས་དུས་རབས་21པའི་འདི་ནང་ལ་ད་གནམ་ས་སྟེང་འོག་ཏུ་མར་འགྱུར་བ་ཟེར་བའི་གི་ག་རེ་ཟེར་དགོས་རེད། ད་ཅིག་འགྱུར་ལྡོག་ཆེ་ཤོས་རྩ་བོ་དེ་ཁ་ཤས་ཅིག་ནས་ངོས་འཛིན་ཞུ། གཙོ་འདོན་བྱས་ནས་ཞུ་གི་ཡིན། གཅིག་དེ་དཔེར་ན་བརྡ་འཕྲིན་གྱི་རེད། བརྡ་འཕྲིན་གྱི་འབྲེལ་ལམ་གྱི་སྒོ་ནས་བཤད་རྒྱག་པ་ཡིན་ན་ད། ཀྱི་སྤུས་ཚད་ཀྱི་སྒོ་ནས་ཡིན་ན་རེད། མགྱོགས་ལོས་ཀྱི་སྒོ་ནས་ཡིན་ན་རེད། སྟབས་བདེ་ཞིང་གི་སྒོ་ནས་ཡིན་ན་རེད། ད་དུས་རབས་སྔ་མ་ལ་ལྟོས་བཞག་པ་ཡིན་ན་ཧ་ཅང་ལྡབ་མང་པོ་ཅིག་གི་ཡར་དེ་འདྲ་ཅིག་ཕྱིན་པ་རེད། དཔེར་ན། 2019གི་ནང་ལ་ དེ་འདྲའི་སྙན་ཐོ་ཞིག་ད་གིན་ཞུས་པ་ནང་བཞིན་གྱི་སྙན་ཐོ་བཏོན་བཞག་པའི་ནང་ལ་སྐད་ཆ་བཤད་སྟངས་དེ་བྱས་བཞག་པ་ཡིན་ན། འཛམ་གླིང་འདི་གི་ཐོག་ལ་མི་འབོར་དེ་ད་ཐེར་འབུམ་བདུན་དང་དུང་ཕྱུར་བདུན་དང་བརྒྱད་དེ་ཙམ་གྱི་བར་དུ་ཡོད་བསྡད་པ་ཡིན། དེ་གི་ནང་ནས་འཛམ་གླིང་གི་མི་བརྒྱ་ཆ་55ལྷག་ཙམ་གྱིས་དྲ་རྒྱ་དེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་གྱི་ཡོད་རེད། དེ་བཞིན་དུ་འཛམ་གླིང་འདི་གི་ཐོག་ནས་མི་བརྒྱ་ཆ་66ཙམ་གྱིས་ད་ལྟ་ལག་བཟུང་གི་ཁ་པར་ཡོད་རེད་པ། འོ་དེ་ཚོ་དེ་ཡོད་རེད་ཟེར་ནས་དེ་འདྲའི་གི་གནས་ཚུལ་ཅིག་ཆགས་ཡོད་རེད། ད་འཛམ་གླིང་དུས་རབས་21པའི་ནང་དུ་ན་གནམ་ས་བླ་འོག་ཏུ་འགྱུར་བར་བྱེད་པའི་འགྱུར་ལྡོག་གཏོང་མཁན་གཙོ་བོ་གཅིག་དེ་ཆགས་པ་རེད། ད་འགྱུར་ལྡོག་གཏོང་མཁན་གཙོ་བོ་གཅིག་ག་རེ་ཆགས་རེད་ཟེར། ཕྱི་དངོས་པོ་གི་ཡར་རྒྱས་དེ་ལ་ད་ལྟ་འདི་Artificial Intelligence ཟེར་དེ་ལྟ་ན་བཅོས་མའི་རྣམ་དཔྱོད་ཟེར་དགོས་ནི་མི་འགྲོ་དྲན་གྱི་འདུག་ད་གང་ལྟར་ན་ཡང་འགྲོ་བ་མི་ནི་མ་ཡིན་པའི་མི་གི་ནམ་རྒྱུན་གྱི་ཀླད་པ་དང་མི་གི་བྱེད་པའི་གི་ལས་ཀ་དེ་ཚོ་མང་པོ་དེ་དང་འདྲ་བ་ཅིག་འཕྲུལ་ཆས་དང་འོ་དེ་ཚོ་གི་ལས་འགྲོ་ཡ་བཟོ་ཡ་ཅིག་ཡོད་རྒྱུ་བཟོས་ཡོད་རྒྱུ་དེ་ཚོ་ལ་བཅོས་མའི་རྣམ་དཔྱོད་ཟེར་ནས་བཤད་གི་ཡོད་རེད། ད་དཔེར་ན་ཀླད་པ་དེ་ཚོ་ཡོད་མ་རེད་དེ། ཀླད་པ་དང་སེམས་ཟེར་དགོས་རེད་པ། ད་སེམས་དེ་ཚོ་ཡོད་མ་རེད་དེ། སེམས་ཡོད་པ་འདྲ་བོ་ཅིག་གི་ལས་ཀ་ལས་བསྡད་གི་ཡོད་པ་དེ་དཔེ་མཚོན་ཙམ་ཅིག་ཞུས་ན། དཔེར་ན། ད་ལྟ་དུས་རབས་འདི་གི་དང་སྐར་མ་མིག་དམར་གི་ཐོག་ལ་འདི་ཡིན་ན། མི་གཏན་ནས་མེད་པའི་གི་མཁའ་འགྲོ་ཟེར་དགོས་རེད་པ། ཁ་དཀར་ཟེར་ན་འདྲ། མཁའ་ནང་ནམ་མཁའ་ལ་འགྲོ་མཁན་གྱི་space ship ཟེར་གི་མི་འདུག་ཨེ། ད་དེ་འདྲ་གི་འགྲོ་ཐུབ་ནས་འགྲོ་ཐུབ་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ད་དེང་སང་རླངས་འཁོར་དེ་ཚོ་ལ་ཅིག་ཁ་ལོ་བ་གཏན་ནས་མི་དགོས་པ། ཁོ་རང་གློག་ཀླད་ལ་སོགས་པ་དེ་ཚོ་གི་སྒོ་ནས་གཏོང་ཐུབ་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཚོང་ཁང་རེད། དངུལ་ཁང་རེད། དེ་ཚོ་མང་ཆེ་བ་གི་ནང་དུ་ནམ་རྒྱུན་མི་གི་ལས་ཀ་ལས་བསྡད་ཡ་ད་གང་ག་དེ་དེང་སང་འཕྲུལ་ཆས་ཀྱིས་ལས་འགྲོ་གི་ཡོད་པ། བཟོ་ཐུབ་ཀྱི་ཡོད་པ། དཔེར་ན་དེ་དང་དེ་མཚོན་པའི་གི་ད་དེ་འདྲ་ཅིག་ཆགས་བསྡད་ཀྱི་རེད། དཔེར་ན་ད་ལྟ་འདི་5G་ཟེར་ཡ་ཅིག་ད་ད་ལྟ་གནས་སྐབས་ལ་བཀག་བསྡད་ཀྱི་འདུག་དེ་གལ་སྲིད་དེ་མ་འོངས་པ་ལ་ཅིག་འཛམ་གླིང་འདིའི་ཐོག་ལ་ཡོང་ཐུབ་པ་ཅིག་ཆགས་ཡོང་བའི་སྐབས་སུ་ལ་འདྲ་ཡིན་ན། གཞན་ལས་ཀ་དཀྱུས་མ་དུ་ཕར་ཡོད་དེ། སྨན་ཁང་མང་པོ་གི་ནང་ནས་སྨན་པ་བྱེད་ཡ་ད་ལྟ་གཤག་བཅོས་བཟོ་མཁན་གྱི་སྨན་པ་དེ་ཚོ་གི་ལས་ཀ་དང་བཅས་པ་ཤོར་འགྲོ་ཡ་གི་གནས་ཚུལ་ཡོང་གི་ཡོད་རེད་ཟེར་གི་ཡོད་རེད། ད་དཔེར་ན་དེ་འདྲ་བོ་ཅིག་གི་ད་བཅོས་མིན་གྱི་རྣམ་དཔྱོད་དེ་འདྲ་གི་ཡར་རྒྱས་སོང་ནས་ད་གནམ་ས་བླ་འོག་ལྟ་བུ་འགྱུར་བ་གཏོང་མཁན་གཙོ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་དེ་ནི་དེ་དང་འཚམས་པའི་གི་ད་གནམ་ས་བླ་འོག་ཏུ་འགྱུར་བ་ལྟ་བུ་གི་འགྱུར་བ་གཏོང་མཁན་ཅིག་དཔལ་འབྱོར་གྱི་སྒོ་ནས་ཡོང་གི་ཡོད་རེད། ད་དཔལ་འབྱོར་གྱི་ནང་ནས་འདྲ་ཡིན་ན། ད་ངས་དཔེ་མཚོན་ཅིག་ཞུ་གི་ཡིན། Digital Currency ཟེར། ད་དཔེར་ན། ད་དེ་སྔ་བོད་སྐད་ཐོག་ལ་བསྒྱུར་རྒྱག་རྒྱུ་ཅིག་ཕལ་ཆེར་དེ་ཐ་སྙད་དེ་བསྒྱུར་རྒྱག་རྒྱུ་ཅིག་མཐོང་མ་སོང་། ད་གང་ལྟར་ན་ཨང་རྟགས་ཀྱི་དངུལ་ཟེར་མི་དགོས་ཟེར་དགོས་ཀྱི་མེད་འགྲོ་དྲན་སོང་། དངུལ་ཟེར་རྒྱུ་ད་ནམ་རྒྱུན་འདྲ་ཡིན་མིན་ན་ད་གསེར་དང་དངུལ་དུ་བཤད་མ་དགོས་རེད་དེ། ལག་པ་གི་ཐོག་ནས་ཅིག་རྩིས་གྲངས་བྱས་བསྡད་རྒྱུ་ཅིག་ཕར་དངུལ་ཁང་ནང་ལ་བཞག་ནས་ཚུར་ལེན་ཐུབ་རྒྱུ་དངུལ་དེ་འདྲ་ཅིག་ཡོད་རེད་བ། ད་དེ་དང་རིན་ཐང་དང་གོང་ཚད་དང་ད་དེ་ཚོ་དེ་ལས་ཀ་བྱེད་ལས་དེ་ཚོ་གཅིག་པ་གཅིག་རྐྱང་ཡིན་བསྡད་པ་ཡིན་ལ། ཨང་རྟགས་ཙམ་གཅིག་གི་དངུལ་གཅིག་ལག་པ་གི་ཐོགས་རྒྱུ་རྩ་བ་རང་ནས་མེད་པའི་གི་ད་དེ་འདྲའི་གི་དངུལ་གཅིག་གསར་གཏོད་ཅིག་བཟོས་ཡོད་པ་རེད། དཔེར་ན་བིཊ་ཀོན་ཟེར། ད་ད་ལྟ་ང་ཚོ་མང་ཆེ་བ་ལ་གསར་པ་ཡིན་རྒྱུ་རེད། 2008ལོ་ནས་གསར་གཏོད་བྱས་པ་རེད། བིཊ་ཀོན་ཟེར་གི་འདུག་འོ་དེ་གསར་གཏོད་བྱས་ཡོད་རེད། ད་དེ་གི་དེ་འདྲ་ཅིག་ཡིན་པ་ཡིན་ན། ད་འཛམ་གླིང་འདི་འགྱུར་ལྡོག་གཏོང་མཁན་གཙོ་བོ་ཅིག་ད་ལྟ་ནས་ཆགས་ཚར་བ་རེད་ལ། མ་འོངས་པ་ལ་ཡིན་ན་ཡང་མ་འོངས་པ་ང་རང་ཚང་མ་དངུལ་དེ་དེ་འདྲ་ཅིག་ཆགས་ཀྱི་རེད་ཟེར་གི་ཡོད་རེད། ད་དེ་དངུལ་དེ་ལ་མ་འདྲ་བ་བྱས་པ་ག་རེ་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་གི་སྤྱིར་བཏང་ད་ལྟ་ཡོད་རེད། རྒྱ་ནག་གི་འདྲ་ཡིན་ན་སྐད་འཕྲིན་གྱི་བརྒྱུད་ནས་ཕར་ཚུར་དངུལ་གཏོང་ནས་བྱེད་རྒྱུ་ཡོད་རྒྱུ་གཅིག་དང་། རྒྱ་གར་ལ་ནི་གུ་གལ་པེ་ཟེར་ཡང་འདུག་དེ་ཚོ་འདྲ་ཡིན་ན་ད་ལྟ་འདི་དངུལ་ཨ་མ་འདྲ་དེ་ཁོ་རང་དངུལ་ཁང་ཁོ་རང་ནང་ལ་ཡོད་བསྡད་པ་རེད། དེའི་རྒྱུ་མཚན་གྱིས་ད་ལྟ་འདི་བིཊ་ཀོན་ཟེར་རྒྱུ་འདི་ཚོ་ལ་དེ་འདྲ་རྩ་བ་རང་ནས་མེད་པ། ནམ་རྒྱུན་གྱི་དངུལ་འདྲ་ཡིན་ན་ཁོ་ཕར་བླུགས་ས་དང་ཚུར་བཏོན་ས་གང་ག་དེ་ཨ་མ་གི་དངུལ་ཁང་གི་ཨ་མ་ཅིག་ཡོད་དེ། དེ་གི་གང་ག་ཆ་ཚང་ཤེས་ནས་དེ་སྟངས་འཛིན་གྱི་འོག་ལ་ཡོད་བསྡད་པ་རེད། ད་ལྟ་འདི་དུས་རབས་21པའི་ནང་དུ་ཨང་རྟགས་ཀྱི་དངུལ་ད་ལྟ་བིཊ་ཀོན་ཟེར་རྒྱུ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། རང་རང་སོ་སོ་གི་དངུལ་ཁང་རེ་རེ་རེད་དེ། དཔེར་ན། ས་ཡ་མང་པོ་ཅིག་ཡིན། དཔེར་ན་ཨ་རི་ལ་ཡོད་པའི་མི་གཅིག་ང་གིས་བཏང་བ་ཡིན་ན། རྒྱལ་ཁབ་ཀྱིས་ཤེས་དགོས་མ་རེད། དངུལ་ཁང་གིས་ཤེས་དགོས་མ་རེད། འཛམ་བུ་གླིང་སུ་གཅིག་གིས་ཤེས་མི་ཤེས་པའི་གི་དེ་འདྲའི་གི་གནས་ཚུལ་ཅིག་དེ་འདྲའི་གི་དངུལ་ཅིག་བཟོས་ཡོད། ད་བིཊ་ཀོན་ Cryptocurrency ཟེར་གི་འདུག་གང་ལྟར་digital currency ཟེར། དེ་འདྲ་ཅིག་བཟོས་ནས་ད་དེ་ཚོ་དེ་བསམ་ཡུལ་ལས་འདས་པ་རེད་དེ། ད་དེ་ཚོས་ཅིག་གསར་གཏོད་བཟོས་པ་ལ་བརྟེན་ནས་ད་མདོར་ན་དུས་རབས་21པ་དེ་ཁོ་རང་གནམ་ས་བླ་འོག་འགྱུར་བ་ལྟ་བུ་གི་འགྱུར་བ་ཅིག་དེ་འདྲ་ཅིག་ཕྱིན་པའི་གི་དུས་རབས་དེ་འདྲ་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་ད་ལྟ་ཞུ་དགོས་ཡ་དེ་གཙོ་བོ་དེ་དེ་རིང་དེ་ག་རེ་ཆགས་རེད་ཟེར་ན་དུས་རབས་21པའི་ནང་པ་བཟོ་དགོས་ན་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་རེད་བ། དེ་ཡིན་དུས་ཙང་ན། ད་ནང་པ་ཅིག་ཆགས་དགོས་ན་ག་འདྲ་ཆགས་དགོས་ཡོད་མེད། ནང་པ་དེ་ལ་ད་སོ་སོ་རྫོགས་པའི་སངས་རྒྱས་ལ་དགའ་དད་ཡོད་ཞིང་དེའི་རྗེས་སུ་འབྲང་མཁན་ཡིན་ཟེར་ནས་ཁས་ལེན་པ་ཙམ་གྱིས་ནང་པ་ཆགས་དགོས་ཀྱི་ཡོད་ན། ག་འདྲ་དགོས་ཀྱི་ཡོད་མེད་དང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་ཅིག་ནང་པ་སངས་རྒྱས་པའི་གྲས་སུ་ཆུད་ནས་དེ་ནས་དགོས་ཀྱི་ཡོད་མེད་དང་། དེ་ནས་ལྟ་སྒོམ་སྤྱོད་འབྲས་ལ་སོགས་པ་གང་ག་གི་སྒོ་ནས་ནང་པ་སངས་རྒྱས་ཆགས་དགོས་ཀྱི་ན་ག་འདྲ་ཆགས་དགོས་ཀྱི་ཡོད་མེད་གོང་ནས་བཤད་པ་དེ་ལ་ད་ཁྱད་པར་མེད་རེད། དེང་སང་དུས་རབས་འདི་འདྲའི་གི་འཕྲུལ་ཆས་ཀྱི་དུས་རབས། བརྡ་འཕྲིན་གྱི་དུས་རབས་འདི་འདྲའི་གི་དུས་ཚོད་ལ་ཡིན་ན་ཡང་ཁྱོད་ནང་པ་སངས་རྒྱས་པ་ཆགས་དགོས་ན་དེ་ག་རང་རེད་མ་གཏོགས་འགྲོ་འོང་ས་བཤད་འོང་ས་ཅིག་ལམ་ཁ་གཞན་མ་ཅིག་དམིགས་བསལ་ཅིག་སྐྱོ་སྤྲོད་ནི་མེད་དེ་རེད། དུས་རབས་ད་ཡིན་ན་ཡང་དུས་རབས་21པའི་ནང་པ་ཆགས་ཟེར་རྒྱུ་དེ་ག་འདྲ་འདྲ་བོ་ཅིག་ལ་ད་ཆགས་དགོས་ཀྱི་ཡོད་རེད་ཟེར་བ་ཙང་ན། ད་འདི་སོ་སོ་གི་བསམ་བློ་འདོན་སྟངས་རེད། ནང་པ་ད་ལྟ་ཡིན་པ་གི་གཞི་བཞག་གི་ཐོག་ནས་དུས་རབས་འདི་གི་དེ་ནས་རྗེས་ཟིན་པ་ཅིག་དུས་རབས་འདི་གི་རྗེས་ཟིན་པ་ཅིག་ཟེར་ཡོང་དུས་ཙང་ན། དཔེར་ན་ད་ནང་པ་སངས་རྒྱས་པའི་གི་ནང་པ་སངས་རྒྱས་པའི་དགེ་རྒན་ཅིག་ཆ་བཞག་ནང་པ་སངས་རྒྱས་པའི་དགེ་རྒན་འདྲ་བོ་ཅིག་ཆ་བཞག་ན། ནང་པ་སངས་རྒྱས་པའི་དགེ་རྒན་དེ་གི་དེ་ནས་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་དུས་རབས་21པའི་མི་གཅིག་ལ་ཕར་སྟོན་དགོས་ཀྱི་ཡོད་པ་ཡིན་ན། ཇི་ལྟར་ཀླ་ཀློ་སྐད་གཞན་གྱིས་གཟུང་བར་མི་ནུས་ཇི་བཞིན་དུ། དེ་བཞིན་སངས་རྒྱས་སེམས་ཅན་ལ་ཇི་ཙམ་བཟོད་པའི་ཆོས་བསྟན་ཏོ་གསུངས་པ་རེད། དེ་ག་རེ་གསུངས་པ་རེད་ཟེར་ན། ཀླ་ཀློ་གི་མི་དེ་ཚོ་རྗེས་སུ་བཟུང་དགོས་ཀྱི་ཡོད་པ་ཡིན་ན། ཀླ་ཀློ་ཁོ་རང་གི་སྐད་ཤེས་དགོས་རེད་མ་གཏོགས་པའི་གི། གཞན་གྱི་སྐད་ཀྱི་ཐོག་ནས་ཁོ་རྗེས་སུ་བཟུང་དགོས་ན་བཟུང་ཐུབ་ཀྱི་མ་རེད་གསུངས་རེད། དེ་ནི་གཅིག་པ་རེད། དུས་རབས་21པའི་གི་མི་གཅིག་ནང་པ་སངས་རྒྱས་པའི་ཆོས་བསྟན་ནས་རྗེས་སུ་བཟུང་དགོས་ཀྱི་ཡོད་པ་ཡིན་ན། ཁོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་རང་བརྡ་འཕྲིན་གྱི་དུས་རབས་ལ་བརྡ་འཕྲིན་གྱི་སྐད་རིགས་འདྲ་བོ་དེ་ད་ནང་པ་སངས་རྒྱས་པའི་ཆོས་སྟོན་པར་ཟེར་བའི་ཐབས་ལམ་འདྲ་བོ་ཅིག་ཆགས་བསྡད་དགོས་རེད། ད་ག་ནང་བཞིན་གྱི་artificial intelligence ཟེར་དེ་བཅོས་མའི་རྣམ་དཔྱོད་དེ་ཚོ་དེ་ནང་པ་སངས་རྒྱས་པའི་ཕར་ཆོས་སྟོན་ཟེར་གྱི་ཐབས་ལམ་འདྲ་བོ་ཅིག་ཆགས་བསྡད་དགོས་རེད། ཁོ་རང་དུས་རབས་ཁོ་རང་འགྲོ་སྟངས་དེ་དེ་འདྲ་རེད། དཔལ་འབྱོར་གྱི་ཐམས་ཅད་བེད་སྤྱོད་གཏོང་ས་དེ་ཚོ་ཡང་དེ་འདྲ་རེད། ད་དེ་དང་དེ་ལ་སོགས་པ་མདོར་ན་དུས་རབས་ཁོ་རང་གི་ནང་དུ་ག་རེ་ཡིན་ན་དེའི་གི་སྐད་བརྡ་འདྲ་བོ་ཅིག་དེ་ཚོ་ཡག་པོ་ཅིག་མ་འཕྲོད་པ་ཡིན་ན། དེ་ནང་པ་སངས་རྒྱས་པའི་ཆོས་བསྟན་དགོས་ན་ཡང་དུས་རབས་21པའི་མི་ལ་རྩ་བ་རང་ནས་བསྟན་མི་ཐུབ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་སྐད་མི་ཤེས་པའི་ག་རེ་ཟེར་མི་ཤེས་པའི་གི་ཐོག་ནས་ཆོས་བཤད་བསྡད་པ་ནང་བཞིན་ཅིག་ཆགས་འགྲོ་གི་རེད། ཡིན་ནའང་བཤད་རྒྱུ་གི་དེ་ཡིན་དུས་ཙང་ན་ད་ཞུ་རྒྱུ་དེ་དུས་རབས་21པའི་ཁོ་རང་གི་ད་ག་རེ་ཡིན་ན་དེའི་འགྲོ་སྟངས་དང་ལམ་དང་ལུགས་སྲོལ་དེ་ག་རེ་ཡིན་པ་ཡིན་ན་དེ་ངེས་པར་ཅན་པའི་དེ་རྗེས་ཟིན་པའི་ད་སྦྱོང་ཐུབ་དགོས་ཡ་འདྲ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་མ་གཏོགས་པའི་ཡང་ནང་པ་སངས་རྒྱས་པའི་ཆོས་ཁོ་རང་ལ། རྫོགས་པའི་སངས་རྒྱས་ཀྱི་གསུང་གི་སྐབས་དང་ད་ལྟ་གི་གསུང་སྐབས་ལ། ཆོས་ཁོ་རང་གི་ངོས་ནས་འདྲ་ན་ཁྱད་པར་ཏིལ་འབྲུ་ཙམ་གྱིས་འགྲོ་ཡ་མེད་རེད། རྒྱུ་མཚན་ག་རེ་རེད་ཟེར་ན་དེ་ཁྱད་པར་སོང་ཚར་ན་ཁྱད་པར་སོང་ན་དེ་སངས་རྒྱས་ཀྱི་ཆོས་ལུགས་ཆགས་ཀྱི་མ་རེད་ད། སངས་རྒྱས་ཀྱི་ཆོས་ཟེར་དེ་ལོ་2500ལ་གསུངས་བཞག་གི་རྫོགས་པའི་སངས་རྒྱས་ཀྱིས་མར་གསུངས་བཞག་རྒྱུ་པའི། ད་ལྟ་དེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་དགོས་ན་འདྲ། ཡང་ན་ལྟ་བ་སྟོང་པ་ཉིད་དང་སྤྱོད་པ་འཚེ་བ་མེད་པ་ཟེར་བཤད་བཞག་རྒྱུ་འདྲ་དེ་ཚོ་དེ། ད་དེ་སངས་རྒྱས་ཀྱི་གསུང་རེད། དེ་ག་སྲིད་ག་རེ་ཟེར་དགོས་རོ་ཅིག་འགྱུར་བ་བཏང་བཞག་པ་ཡིན་ན་དེ་སངས་རྒྱས་ཀྱི་ཆོས་མ་རེད། སངས་རྒྱས་མ་ཡིན་པའི་ཆོས་ཆགས་འགྲོ་གི་མ་གཏོགས་པའི་ཆགས་མ་རེད། ཆོས་ཁོ་རང་ལ་འགྱུར་བ་གཏོང་ག་དགོས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཆོས་དེ་ཕར་སྟོན་པར་བྱེད་པའི་གི་ཐབས་ལམ་དེ། དུས་དང་མཐུན་པའི་གི་ད་ཨབ་ཌེ་ཊི་ཟེར་དགོས་རེད་བ། དབྱིན་ཇིའི་ཐོག་ལ་དུས་དང་མཐུན་པའི་གི་ཡ་ཁ་གསབ་འདྲ་བོ་ཅིག་བཟོ་ནས་མ་ཐུབ་པ་ཡིན་པ་ཡིན་ན། དེ་ནི་ནང་པ་སངས་རྒྱས་པའི་ཆོས་དེ་མར་རྒྱུན་འཛིན་བཟོ་ཐུབ་གི་མ་རེད་ལ། ད་ག་ནང་བཞིན་གྱི་ཅིག་གི་གཞན་ལ་ཕན་ཐོགས་པ་ཅིག་བཟོ་ཐུབ་གི་མ་རེད། དཔེར་ན་ངས་དཔེ་ཅིག་ཆ་བཞག་ད་ལྟ་འདི་ང་རང་ཚོ་མཚོ་མ་ཕམ་གཡུ་མཚོ་འདྲ་བོ་བྱས། མ་དྲོས་འདྲ་བོ་ཡ། ད་མཚོ་མ་དྲོས་ནང་གི་ཆུ་དེ་ཡན་ལག་བརྒྱད་ལྡན་གྱི་ཆུ་ཡིན་ཟེར་གི་ཡོད་རེད། ད་དེ་ལོ་2500སྔོན་ནས་ཡན་ལག་བརྒྱད་ལྡན་གྱི་ཆུ་ཡིན་ཟེར་བ་དེ་ད་མདོར་ན་དཔེ་ཆུ་དེ་གཙང་མ། རྒྱ་མཚོ་ནང་བཞིན་གྱི་ཚྭ་ཆུ་མ་ཡིན་པ་མངར་མོ་དེ་འདྲ་ཡིན་ཟེར་གི་ཡོད་རེད། ད་འཐུང་ན་ལུས་ལ་ཕན་པ་དང་། ག་རེ་ཟེར་ཁ་ལ་ཞིམ་པ་དེ་འདྲ་གི་ཆུ་དེ་ཡིན་ཟེར་གོ་རེད་ད། ལོ་2500་གི་སྔོན་ནས་ད་ག་ནང་བཞིན་རེད་དུ་ཡོད་རེད། ད་ལྟ་གི་དུས་ལ་ཆུ་ཁོ་རང་ལ་ཁྱད་པར་གཏན་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ལོ་2500་གི་ནང་ནས་ཆུ་དེ་འཐུང་ས་དེ་ཕལ་ཆེར་གཅིག་གི་གཡག་རྒོད་ཀྱི་རྭ་ཅོ་འདྲ་བོ་དང་མིའི་ཐོད་པ་འདྲ་བོ་དེ་འདྲ་ཅིག་ནང་འཐུང་གོ་རེད། རང་གི་དེ་འཐུང་གི་རེད། གཞན་ལ་དེ་འདྲ་སྤྲད་ཀྱི་རེད། ད་ལྟའི་གི་སྐབས་སུ་ལ་ཆུ་དེ་གཅིག་པ་ཡིན་པ་ཡིན་ན་ཡང་ཕར་སྤྲད་ས་དེ་ཁྱོད་ཀྱི་ལོ་2500་གི་སྔོན་འདྲ་བོ་དང་ད་དུས་རབས་སྔ་མ་གི་སྔོན་གྱི་དཔེར་ན་གཡག་རྒོད་ཀྱི་རྭ་ཅོ་འདྲ་བོ་ཅིག་ནང་ལ་ཆུ་ཅིག་བླུགས་ནས་ད་བླུགས་པ་དང་མིའི་ཐོད་པ་འདྲ་བོ་ཅིག་ནང་ཆུ་བླུགས་ནས་གཞན་ལ་ཅིག་སྤྲད་དུས་དེ་དུས་རབས་21པའི་མི་གིས་ད་ག་རེ་ཟེར་དགོས་མཐོང་གི་མ་རེད། ད་ཆུ་དེ་གཅིག་པ་རེད་དེ་ཡིན་ནའང་དེ་རིང་དེང་སང་གི་དུས་རབས་ཀྱི་ནང་འདི་ལ་དཔེར་ན་ད་ཁི་རི་སི་ཊལ་ཟེར་དཔེར་ན་ཤེལ་དེ་འདྲ་གོང་ཆེན་པོ་ལ་བཟོས་བཞག་རྒྱུ་གི་ད་དམ་བེ་ཟེར་ཡ་འདྲ་བོ་དང་ད་དེ་གཅིག་གི་ཕོར་བ་འདྲ་བོ་ཡོད་རེད་པ། འདྲ་མི་འདྲ། དེ་འདྲའི་གི་ནང་དུ་ཆུ་དེ་བླུགས་བཞག་པ་ཡིན་ན། ཁོ་སྣོད་དེ་དུས་རབས་དང་མཐུན་པའི་གི་དུས་རབས་ཀྱི་མི་ཡི་བསམ་བློ་དང་མཐུན་པ་གི་སྒོ་ནས་བླུགས་དུས་དེ་ན་ཁོ་ཡིན་པ་མཐོང་གི་ཡོད་རེད། དཔེར་ན་དེ་ནང་བཞིན་དུ་གཅིག་པ་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་ཆུ་དེ་དང་གཅིག་པ་རེད། ཆུ་དེ་དུས་རབས་སྔ་མ་གི་ཡིན་ན་2500་གི་སྔོན་ནས་ཡིན་ན་ནང་པ་སངས་རྒྱས་པའི་ཆོས་དེ་ཇི་སྲིད་གནས་ཀྱི་བར་དུ་དེ་སངས་རྒྱས་ཀྱི་ཆོས་ལ་འགྱུར་བ་བཏང་བསྒྱུར་བཅོས་གཏོང་རྒྱུ་ཅི་ཡོད་མ་རེད། དེ་ཡིན་ན་ཡང་ཆོས་སྟོན་པར་བྱེད་པའི་གི་ཐབས་ལམ་དང་། ད་དཔེར་ན་ཆོས་སྟོན་པར་བྱེད་པའི་གི་སྟོན་ས་གི་ས་ཆ་དང་། ཆོས་སྟོན་མཁན་དང་སྟོན་ས་གང་ཟག་ཐམས་ཅད་ཀྱི་ཅིག་གནས་སྐབས་ཀྱི་སྲིད་ཀྱི་སྤྱོད་ལམ་འགྲོ་སྟངས་བྱེད་སྟངས་དེ་ཚོ་ག་རེ་ཡིན་པ་ཡིན་ན་ཁོང་དུས་རབས་21པ་དང་མཐུན་པ་དེ་དང་རྗེས་ཟིན་པ་ཅིག་དེ་འདྲ་ཅིག་བྱས་མ་ཐུབ་པ་ཡིན་ན་དགེ་རྒན་འདྲ་ཡིན་པ་ཡིན་ན་དུས་རབས་21པའི་དགེ་རྒན་ཆགས་ཀྱི་མ་རེད། དེ་ནི་ནང་པ་ངོས་ནས་འདྲ་བཤད་རྒྱག་པ་ཡིན་ན་ད་དུས་རབས་21པ་དེ་ཧ་ཅང་གི་ཤེས་ཡོན་གྱི་དུས་རབས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཤེས་ཡོན་གྱི་དུས་རབས་ཀྱི་ནང་ནས་འདྲ་ཡིན་ན་ཡང་ད་གཙོ་བོ་དེ་ནི་དཔེ་གང་འདྲ་ཟེར་དགོས་རེད་ད། སྤྱིར་ན་སྤྱིར་བཏང་ཡ་སྦྱོང་བ་གི་སྦྱོང་རྩལ་སྦྱོང་བ་གི་རྩལ་learning skill ཟེར་གི་འདུག་བ། དུས་རབས་21པའི་ནང་སྔར་དང་མ་འདྲ་བའི་གི་སྦྱོང་བ་གི་རྩལ། དེ་ནས་དེའི་ནང་གི་འབྲི་ཀློག་གི་རྩལ། Literacy skill ཡིན་ན་ཅིག་ཟེར་གི་འདུག་འབྲི་ཀློག་གི་རྩལ། དེ་ནས་སོ་སོ་གི་མི་ཚེ་གི་འཚོ་བ་སྐྱེལ་སྟངས་ཀྱི་རྩལ་ཟེར་རྩལ་ཟེར་ཕལ་ཆེར་བསྒྱུར་ན་འགྲིག་ས་རེད་བསམ་གི་འདུག་ད་གང་ལྟར་ན་དེ་འདྲའི་དེ་སྔ་མ་དང་གཏན་ནས་མ་འདྲ་བ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ན་སྦྱོང་སྟངས་ཀྱི་སྒོ་ནས་ཡིན་ན་ཡང་ནང་པ་སངས་རྒྱས་པ་འདྲ་ཡིན་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་སྦྱོང་ཡོང་དུས་ཡིན་ན་ཡང་ད་དུས་རབས་ཀྱི་སྦྱོང་སྟངས་དེ་ཚོ་དེ་བེད་སྤྱོད་བཏང་ནས་སྦྱོང་ཐུབ་པ་བཟོ་ཡ་འདྲ་བོ་ཅིག་དང་། དཔེར་ན། འདི་སྤྱིར་བཏང་སྦྱོང་བ་གི་རྩལ་གྱི་ནང་ལ་འདྲ་ཡིན་ན་མང་པོ་ཡོད་རེད། སྡེ་ཚན་མང་པོ་ཡོད་རེད། དེའི་ནང་ནས་critical thinkings། དཔེར་ན། སྔོན་མའི་གི་དུས་ཚོད་འདྲ་ཡིན་པ་ཡིན་ན་སྦྱོང་དུས་དེ་ན། སོ་སོ་བརྗོད་བྱའི་གི་དོན་དཔེ་མཚོན་ཅིག་བྱས་ན་བརྗོད་བྱའི་དོན་དེ་ཡག་པོ་ཅིག་ཧ་གོ་ཐུབ་ཀྱི་མེད་པ་ཡིན་ན། དེ་དཀའ་ངལ་སེལ་བར་བྱེད་པ་ལ་ད་སོ་སོ་གི་དགེ་རྒན་འདྲ་བོ་དང་གཞན་ཅིག་ལ་རོགས་པ་སོགས་ནི་དེ་འདྲ་ཅིག་བྱེད་དགོས་ཡ་ཅིག་ཡོད་བསྡད་པ་རེད། ད་དེང་སང་གི་དུས་ལ་འདྲ་བ་ཡིན་པ་ཡིན་ན། དེ་ནི་སྦྱོང་བའི་གི་རྩལ་ད་སོ་སོ་གི་སྦྱོང་ཡོང་དུས་ཙ་ན་བསམ་བློ་གཏོང་སྟངས་ཀྱི་ཕྱོགས་མ་འདྲ་བ་རིམ་པ་མང་པོ་གི་སྒོ་ནས་ད་དཀའ་ངལ་ག་རེ་ཡིན་པ་ཡིན་ན་ཡང་དེ་སོ་སོ་གི་ངོས་ནས་ཡང་དཔེར་ན་སློབ་སྦྱོང་དེ་ཚོ་བྱས་ཡོང་དུས་དང་སློབ་སྦྱོང་གི་བརྗོད་བྱ་གི་དོན་དེ་ཚོ་ཤེས་པར་བྱེད་པ་ལ་སོ་སོ་གི་ངོས་ནས་དེ་ནི་མི་ཤེས་པའི་དཀའ་ངལ་དེ་ཚོ་ཕར་སེལ་ཐུབ་ཡ། བསམ་བློ་འདོན་སྟངས་ཀྱི་སྒོ་ནས་ད་དེ་ཚོ་ལ་དཔེར་ན་ཅིག་བརྒལ་ལན་ང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་འདྲ་ན་བརྒལ་ལན་ལ་སོགས་པ་ད་དེ་འདྲ་གི་སྒོ་ནས་བྱེད་ཡ་འདྲ་བོ་དང་། ད་དེ་དང་དེ་ལ་སོགས་པ་ད་མདོར་ན་བརྟག་དཔྱད་བྱས་ནས། ཁོ་རང་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཞིབ་འཇུག་དང་བརྟག་དཔྱད་ཀྱི་རིམ་པ་དེ་ཚོ་བྱས་ནས་སྦྱང་ཡ་ཅིག་ཡོད་རེད། དཔེར་ན་དེ་ཚོ་ལ་སོགས་པ་སྦྱང་གི་ཡོད་པ། དཔེར་ན་དེ་ནང་བཞིན་གྱི་ནང་པ་སངས་རྒྱས་པ་གི་ད་ནང་པ་སངས་རྒྱས་པའི་ཆོས་ལ་སྦྱང་དུས་ཡིན་པ་ཡིན་ན་སྦྱང་སྟངས་ཀྱི་རིམ་པ་འདྲ་ཡིན་ན་ད་དེ་འདྲའི་ཅིག་དུས་རབས་ཀྱི་འགྲོས་དང་མཐུན་པ་དེ་འདྲ་ཅིག་སྦྱང་སྟངས་བྱས་པ་ཡིན་ན། དེ་ནི་དུས་རབས་21པའི་རྗེས་སྦྱོང་སྟངས་ཀྱི་སྒོ་ནས་ཟིན་བསྡད་ཡ་འདྲ་བོ། ད་དེ་འདྲ་མང་པོ་བཤད་རྒྱུ་ད་མང་པོ་འདྲ་བོ་རེད་འགྲོ་གི་འདུག་དེ་འདྲའི་རེད་ཡོང་དུས་ཙ་ན། གང་ལྟར་ན་ཡང་ད་དུས་རབས་21པ་གི་ནང་པ་ཟེར་ཡ་དེ་སྤྱི་ཡོངས་ཀྱི་སྒོ་ནས་བཤད་ན་ད་གིན་ཞུས་པ་ནང་བཞིན་གྱི་ནང་པ་སངས་རྒྱས་པ་ཅིག་ཡིན་པའི་གི་ཐོག་ལ་དུས་རབས་21པའི་རྗེས་ཟིན་པ་ཅིག་ཆགས་ཐུབ་པ་དེ་འདྲའི་ཅིག་ལ་དུས་རབས་21པའི་ནང་པ་ཟེར་དགོས་ཀྱི་མིན་འགྲོ་བསམ་གྱི་ཡོད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་དེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ཏེ། མྱུར་དུ་སངས་རྒྱས་ས་ལ་འཁོད་པར་ཤོག།